སྤྱི་ཚོགས་དྲ་རྒྱ་ནང་ཙག་སྒྲ་ཁ་ཤས་ཤིག་པར་མདུན་ལ་ཐོན་འགྲོ་ཡང་སྤོ་ལགས་རྨོ་ལགས་དེ་འདྲ་མ་རེད་བ། གྲོས་ཚོགས་མདུན་ལ་ཐོན་ཨ་ནི་ངུ་ཤ་ར་རྒྱབ་དྲན་པ་ར་འཐོར་འདུག་དོ་ཁ་ཤས་ཤིག་འཚོ་བའི་རྗེས་སུ་འབྲངས་དེ་འདྲ་མ་རེད་བ། བླ་ཆེན་དེ་ཚོ། བླ་ཆེན་དེ་ཚོ་ཡིན་ན་ཐོས་བསམ་སློབ་གཉེར་བྱས་དེ་གའི་དེ་ཉམས་སུ་བླངས། ཁ་ཤས་ལ་རྟོགས་པ་ཐོབ་ཡོད་ཀྱི་ཁ་ཤས་ལ་རྟོགས་པ་ཐོབ་མེད་ན་ཡང་གང་ལྟར་ཉམས་ལེན་བྱས་དེ་ཚོ་ལ་ཅིག་ད་ང་ཚོ་སྒོམ་མང་པོ་ལ་དཔྱད་སྒོམ་དང་པོ་ཆོས་གྲྭ་ནང་དཔྱད་སྒོམ་བྱས་ནས་ཤག་ལ་འཇོག་སྒོམ་བྱས་འདུག་ཟེར་ནས་ཕེབས་འདུག་གོ་མ་ཚོ་མགོ་སྐོར་ཚུད་ཚུད་ཅིག་མ་རེད་བ། དཔེ་ཆ་བ་ངས་དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་རུ་ན་ཅལ་གྱི་ཀྲུ་ཀྲིང་ལ་དགོན་པ་ཆུང་ཆུང་ཅིག་གི་ནང་ལོགས་ལ་གུ་རུ་རིན་པོ་ཆེའི་སྐུ་དེ། རྟེན་གཙོ་ལ་ད་དཀྱིལ་མ་དུ་བ་བཞག་ཡིན་སྤེན་པ་ཚེ་རིང་ཁ་ལ་དེ་ལས་སྟོན་པ་བཞག་ན་ཡག་གི་རེད་བ་འགྲོ་བསམ་ཚུལ་བཏོན་ར། དེ་སྤེན་པ་ཚེ་རིང་ལ་བྱེད་འདོད་མེད་ང་ཚང་མ་ཧ་གོ་གོ་ར། ཁོ་རང་ཆབ་སྲིད་ཀྱི་རྐུབ་བཀྱག་ཞིག་ལ་བསྡད་ཡོད་རེད་མ་གཏོགས། ཆོས་སྲིད་ཆོས་ཀྱི་རྐུབ་བཀྱག་ལ་བསྡད་མེད་ར། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད། ཆོས་བརྒྱུད་ཆེན་པོ་བཞི་ལྔ་ག་ཚོད་གྲངས་ཀ་གཡུང་དྲུང་བོན་དང་བཅས་པ་ག་ཚོད་གྲངས་ཀ་མང་པོ་ཞིག་ཡོད་ར། ཆོས་བརྒྱུད་སོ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 ་གི་རྟེན་གྱི་གཙོ་བོ་ལ་ག་རེ་བརྩིས་མ་སོ་སོ་འདོད་པ་རེད། སོ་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 དད་མོས་སུ་ལ་བྱེད་མ་བྱེད་སློབ་སྦྱོང་གང་འདྲས་བྱེད་མ་བྱེད་ལག་ལེན་ག་ནས་ཚང་མ་སོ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 ་ཡོད་ར། ལྟ་གྲུབ་མི་ལྟ་བ་མི་འདྲ་བ་ཡོད་རེད། སྤྱོད་པ་མི་འདྲ་བ་ཡོད་རེད། གོམས་པ་མི་འདྲ་བ་ཡོད་རེད། དེ་ལ་སྤེན་པ་ཚེ་རིང་གིས་བྱེད་མདོག་འདྲ་བོ་བྱས་ཁ་སང་ཆོས་བརྒྱུད་སྤྱི་འཐུས་བཀུར་འོས་སྤྱི་འཐུས་དེ་འདྲ་མཁན་པོ་འཇམ་དཔལ་བསྟན་འཛིན་ལགས་པ་ལ་ཡག་ཐག་ཆོད་ཅིག་རག་སོང་བ་དྲང་པོ་ཞུ་བ་ཡིན་ན། ཁྱེད་རང་གིས་ཆོས་ཀྱི་གནས་ཚུལ་གང་ཡང་ཤེས་ཀྱི་མི་འདུག་མ་ཤེས་ན་ཙོག་གུ་བསྡད་ཅེས། ནན་པོ་གསུངས་སོང་། སོ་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 བཀའ་བཀྱོན་ཟེར་བཟོ་གི་འདུག་ཆབ་སྲིད་ཀྱི་ལ་སྐད་ཆ་བཤད་ན་གལ་ཡོད་མ་རེད། ཁོ་རང་བཤད་ལེན་མཁན་རེད། ཆོས་ལ་ག་རེ་བྱས་ནས་འཛུལ་དགོས་རེད། ང་འདྲ་བོ་ཅིག་གིས་གསལ་བསྒྲགས་བྱེད་ཀྱི་ཉམས་མྱོང་ཡོད་རེད། ང་འབྲས་སྤུངས་བློ་གསལ་གླིང་དགོན་པ་ང་སྐྱེ་འགོ་ཚུགས་མེད། ངས་འབྲས་སྤུངས་བློ་གསལ་གླིང་དགོན་པ་ལ་འགྲོ་བྱས་འབྲས་སྤུངས་བློ་གསལ་གླིང་སྐུ་བརྙན་དེར་དགོན་པ་དེ་མ་ཆེན་བྱེ་རྡོ་སྟར་ཀ་ནས་བཙུམ་ལབ་ཀྱི་ར། ང་ག་རེ་འབྲེལ་བ་ཡོད་རེད། རེད་བ། དཔེར་ན་ང་འདྲ་བོ་དགེ་ལུགས་ངས་ས་སྐྱ་དང་བཀའ་བརྒྱུད་ལ་རྙིང་མ་དང་བོན་པོ་ཆོས་ཚོ་ངས་དད་པ་བྱེད་མ་བྱེད་ང་རང་འདོད་པ་རེད་མ་གཏོགས་བྱེ་རྡོ་བྱེད་ཐོབ་ཐང་ག་བ་ཡོད་རེད། ཁོ་རང་ཚོ་ཡི་མཁས་པའི་དབང་པོ་རེད་བ། དགེ་བའི་བཤེས་གཉེན་རྣམ་པ་མཁན་པོ་རྣམ་པ་ཐག་ཆོད་ཀྱི་རེད། དེ་འགྲིག་གི་མི་འདུག་ཟེར་ནས་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་གསུངས་སོང་། ནན་ཐག་ཆོད་གསུངས་སོང་། དེའི་རྗེས་ལ་སྤེན་པ་ཚེ་རིང་ཁོ་རང་ཁས་ལེན་བྱས་སོང་། ད་ད་ནས་བཟུང་ནས་རྩ་བ་ཉིད་ནས་བཤད་ཀྱི་མེད་དང་གཅིག་བཤད་པ་དེ་དེ་འདྲ་བྱུང་སོང་ཟེར་ནས། ཕྱོགས་གཅིག་ནས་ལྟ་ན་དེ་ཚོ་ཆུང་ཆུང་འདྲ་མཐོང་གི་རེད། གནས་ཚུལ་ཆུང་ཆུང་འདྲ་ཟེར་ནས་ཡིན་ནའི་ཕྱོགས་གཞན་པ་ནས་ལྟ་ན་དེ་ཚོ་གལ་ཆེན་པོ་རེད། ཆབ་སྲིད་པའི་གི་ཆོས་ཕྱོགས་ལ་ལག་པ་བྱས་ཏེ་འབོད་དྲག་གི་ཡོད་མ་གཅིག་བྱས་གཉིས་བྱས་སྐྱག་ལང་ཤོར་འགྲོ་གི་རེད། ད་དྲང་པོ་ལབ་ཀྱི་ད། དེ་ཚོ་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་ཁ་ཐུག་གསུང་ཡ་དེ་དང་ཚིག་ནན་པོ་བྱས་ནས་གསུང་ཡ་དེ་ཚོ་དངོས་གནས་ངེད་ཀྱིས་གུས་ཞབས་བྱེད་ཀྱི་ཡོད་ད། མཁན་པོ་འཇམ་དཔལ་བསྟན་འཛིན་ཁོ་རང་ཚོ་རྙིང་མའི་གི་སྤྱི་འཐུས་ཡིན་པ་སོང་ཙང་རྙིང་མའི་ཆོས་བརྒྱུད་ལ་ཁོ་རང་མཁྱེན་པ་བྱེད་ཀྱི་ར། ད་དྲང་པོ་བྱས་ན། སྤེན་པ་ཚེ་རིང་ཞེ་པོ་ཤེས་ཀྱི་འདུག་བྱ་བ་བྱེད་ད་དེ་མ་ཤེས་ན་མ་ཤེས་པ་རེད། མཁན་པོའི་མངའ་བདག་འཁྲབ་དགོས་ཡོད་མ་རེད་ད། ཚང་མ་ཤེས་དགོས་ཡོད་སྐོར་མ་རེད། ཤེས་ཐུབ་ཀྱི་དཀའ་ལས་ཁག་པོ་ར། ར། གཅིག་ཡོད་ང་ཚོ་དཔེ་ཆ་ནང་ཁ་སང་། གཅིག་གི་ལྟ་བ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་ཟེར་ཞེས་དེ་འདི་འདྲའི་ལབ་དགོས་མ་རེད། གཅིག་བྱས་ན་ཚང་མ་ཤེས་ཀྱི་ལབ་དགོས་མ་རེད། མི་དེ་གོ་བ་ཁ་ཁ་ར་མ་རེད། འོ་འདི་ཚོ་ད་དེ་ཚོ་ཡོང་དུས་སྐབས་སུ་ནི་མང་ཚོགས་ཚོ་གི་ད་གོ་བ་ལོག་པ་རྒྱབ་ཅིག་ད་དེ་ཚོ་ལ་ཁ་བཏང་གི་འདུག་པས། ཆོས་བརྒྱུད་ཅིག་ཏུ་འདུག་བྱ་འདུག་བྱ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་དེ་དུས་དོན་དག་ཅིག་ཞུས་པ་ཡིན་ན་རོ། ད་ད་ལྟའི་གི་དྲི་བ་དེ་ལ་ལྟ་ན་ང་ཚོ་གནས་ཚུལ་ཅིག་ག་རེ་བ་དཔེར་ན་སྨན་རྩིས་ཁང་འདྲ་བ་ཡིན་ན་ད་ལྟ་ཡིན་པ་ཡིན་ན་ལོ་རེ་རེ་ལ་100,000་དང་200། 200་300་ཅིག་ད་ལྟ་ནས་གཞུང་གིས་ཁ་གསབ་བྱེད་དགོས་འདུག་ཟེར་སྐད་ཆ་དེ་ཅིག་སླེབས་སོང་། དྲི་བ་ག་རེ་བྱེད་དོན་སླེབས་རེད། ད་ག་ནང་བཞིན་ང་ཚོ་སྐད་ཆ་ཅིག་ག་རེ་རེད། དཔེར་ན་མཁན་པོ་ཀ་བྲག་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན་མདོ་སྨད་ནས་ཡིན་པའི་ཕོ་གསར་ཅིག་སྙིང་རྗེ། ཨིང་ལན་དེ་བ་ཅིག་སློབ་སྦྱོང་བྱས་ནས་སློབ་ཡས་མ་རག་དཀའ་ངལ་ཞེ་པོ་འཕྲད་ཅིག་ཁོ་ལ་ཞུ་བ་བརྒྱབ་བྱས་ནས་བོད་མི་འདི་ཚོ་ལ་མང་པོ་ཞུས་ཡིན་དེ་ཡ་རྩ་བ་ཡིན་ན་བརྒྱབ་མ་སོང་། མཐའ་མ་དེ་ལ་ད་ག་འདི་མཁན་པོ་ཀ་བྲག་གིས་འབད་རྩོལ་བྱས་བུ་འདི་ཁོ་རང་གི་ཟླ་བ་ཐབས་ཤེས་མཐའ་མ་ཨིང་ལན་འགྲོ་ཐུབ་སོང་། དེ་ཚོ་གནས་ཚུལ་ཚོ་གྲོས་ཚོགས་ནང་ཚོ་ཧ་གོ་སོང་། དེ་འདྲ་ཡོང་གི་ཡོད་རེད། ད་ག་འདྲ་མ་འདྲ། ད་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་མ་བྱས་དེ་ཁོ་རང་ཚོ་ཤོག་གུ་དང་མང་པོ་ཞིག་ལྟ་གི་ར། བོད་མིའི་སྒྲིག་འཛུགས་ཀྱིས་ཁོ་རང་ཁྲིམས་ཀྱི་ཐོག་ཤོག་གུ་ཚང་མ་ཚང་མང་པོ་ཡོང་གི་རེད་དེ། ད་དེ་འདྲ་བྱུང་བ་དེ་དངོས་གནས་ཚོད་རེད་དོ། ནམ་རྒྱུན་སྤྱི་ཚོགས་ནང་ཧ་ལས་པ་མཁན་པོ་ཀ་བྲག་ཁོང་ཚོ་ཆུ་བཞི་སྒང་དྲུག་རྒྱུག་ཁྱི་ད་ནང་ཚོ་ཞེ་པོ་ལབ་བསྡད་ཀྱི་དོ། ཡིན་ན་ཁ་སང་མཁན་པོ་ཀ་བྲག་རོགས་པ་བྱེད་ས་བུ་དེ་མདོ་སྨད་ཕོ་གསར་ཅིག་རེད་དོ། ང་ཚོ་ཧ་གོ་གོ་གལ་ཆེན་པོ་རེད་དོ། མཁན་པོ་ཀ་བྲག་གི་མདོ་སྟོད་མདོ་སྨད་སུས་མི་ལྟ་མི་འདུག་ང་མཁན་པོ་ཀ་བྲག་རྒྱབ་སྐྱོར་བྱེད་དགོས་དེ་ནས་གལ་མེད་དོ། ཡིན་པ་ནི་གནས་ཚུལ་དེ་ཚོ་ན་མང་ཚོགས་ཡ་མཁྱེན་དགོས་དེ་ཞེ་པོ་གལ་ཆེན་པོ་རེད། རེད་བ། ད་ག་ནང་བཞིན་གྱི་ང་ཚོ་སྐད་ཆ་གཅིག་བཤད་པ་ཡིན་ན། ཡིག་ཆ་ཨང་ད་ལན་གྲོས་ཚོགས་ནང་སྐད་གྲགས་ཆེ་ཤོས་དེ་ག་རེ། ཡིག་ཆ་ཨང་19་པ་ལ་ཡིག་ཆ་ཨང་20་པ་ལ་གཉིས་བྱུང་བ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་19་འགྲོ་མ་ཐུབ་ན་20་འགྲོ་བཅུག་གི་མེད་ཟེར་གནས་ཚུལ་བྱུང་བ་རེད། རེད་བ། ཡིག་ཆ་ཨང་19་ད་གང་ལྟར་བཀའ་ཤག་གིས་ཁས་ལེན་པའི་ཡིག་ཆ་གྲོས་ཆོད་ཅིག་ཡོད་རེད། གྲོས་གཞི་རེ་ཞིག་ཡོད་རེད། གྲོས་གཞི་ཅིག་ཡོད་རེད། ཨ་ནི་ག་ས་སྤྱི་འཐུས་ལྷན་ཚོགས་ཁས་ལེན་ཅི་ཡོད། བཀའ་ཤག་གིས་འདི་ག་རེ་རེད་ཟེར་ན་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེས་འོས་ཆོས་འགྱུར་བ་བཏང་ཡ་དེ་རེད། ད་གང་ལྟར། འདི་ནང་ལ་གཅིག་ག་རེ་ཟེར་ན་ལོ་45་ལོན་དགོས་ཟེར་གཅིག་ཡོད་རེད། ད་ང་ཚོ་མ་མཐའི་ས་མཚམས་ཟེར་ཆོག་ར། མ་མཐའི་ས་མཚམས་ལོ་དེ་45་དེ་རེད། དེ་ནང་ལ་ད་དེང་དུས་ཀྱི་ཁྲིམས་དང་འབྲེལ་བའི་ཐོག་ནས་LLB་ཟེར་ད་ལག་ཁྱེར་མང་པོ་ཅིག་བྲིས་ཡོད་རེད། འདི་ སྤྱི་འཐུས་རིགས་གཅིག་གིས་དེ་བཏང་ཡོད་མ་རེད། ད་ག་འདྲ་མ་འདྲ་ག་ཟེར་ན། ཁྲིམས་ཞིབ་ཁང་ནང་ཡོད་ཁྲིམས་ཞིབ་རྫུན་མ་དེ་མར་གཙང་མ་མ་ཆགས་བར་དུ། ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་གྲོས་ཆོད་ག་འདྲ་ཞིག་བཏང་གི་མེད་ཟེར་ནས། ཕལ་ཆེར་བཀུར་འོས་སྤྱི་འཐུས་འཇུ་ཆེན་ཐུབ་བསྟན་འཇུ་ཆེན་དཀོན་མཆོག་ལགས་ཀྱིས་ནན་པོ་བྱས་ནས་གསུངས་སོང་། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ནན་པོ་བྱས་ནས་གསུངས་སོང་། དེ་དང་དེ་འབྲེལ་བའི་ཐོག་ནས་སྤྱི་འཐུས་རིགས་གཅིག་གིས་གསུངས་སོང་། ཡོང་གི་མ་རེད་ལབ་ནས། རོ། ད་ང་ཚོས་འོས་ཆོས་ག་རེ་བཟོས་ན་མ་བཟོས་ན། བཟོས་ན་མ་བཟོས་ན་ཁས་ལེན་གྱི་མི་འདུག་རྡོག་རྡོག་བྱས་ན་འདི་རོ། ཁས་ལེན་མ་ལེན་ན་ག་རེ་བཟོས་མ་བཟོས་ཁྱད་པར་ཡོད་རེད་ད། ཐུག་ས་ད་ལྟ་ཁྲིམས་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་རྫུན་མ་གཉིས་ཐུག་ད་གཅིག་འགྲོ་ཟིན་པ་རེད་བ། དྭགས་པོ་བསོད་ནམས་ནོར་བུ་ཚར་ཚར། ད་ད་ལྟ་གཉིས་ལྷག་ད་གཉིས་དེ་ཐུག་བསྡད་ར། ད་ཁོ་རང་གཉིས་མ་ཐོན་པ་ཡིན་ན་གནས་ཚུལ་ཚང་མ་གཙང་མ་ཆགས་རོགས། ཡིན་ན་ཁོ་རང་གཉིས་ད་ལྟ་ཡིན་ན་ཨུ་ཚུགས་རྒྱབ་བྱས་བསྡད་བསྡད་ཡོད་ར། ད་འདི་ག་ལ་ཀརྨ་དགེ་ལེགས་ལགས་ཀྱིས་ད་འདི་རྫུན་མ་དང་མང་པོ་བཅའ་ཁྲིམས་དགོངས་འགྲེལ་བྱས་མང་པོ་རྫུན་མ་རེད་ལབ་སོང་། དེ་ལ་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས། དེ་རྫུན་མ་ཡིན་པ་ཡིན་ན་དེ་དུས་ཁྱེད་རང་ཡོད་པ་ཁྱོད་རང་ག་རེ་བྱས་སོང་ལབ་ས་དེ་ཚོ་བདེན་པ་རེད། ཡིག་ཆ་ཨང་39་པ་བཞག་པའི་སྐབས་སུ་ཁོ་རང་ཡོད་ར། ཀརྨ་དགེ་ལེགས་དེ་དུས་ཁོ་རང་སྤྱི་འཐུས་རྙིང་པ་ར། ཁོ་ད་ལྟ་སྤྱི་འཐུས་རྙིང་པ་ཆགས་བསྡད་ཡོད་ར། དེ་དུས་ཁོ་རང་སྤྱི་འཐུས་རེད་བ། ཡང་ཕྱོགས་གཞན་པ་ཞིག་ནས་ག་ལབ་དགོས་རེད། སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་ག་རེ་བཟོས་པ་དེ་འགྲོ་དགོས་རེད་ཅིག་ལབ་ཀྱི་འདུག་ཕྱོགས་གཞན་པ་ཞིག་ནས་སྤེན་པ་ཚེ་རིང་དང་ཁོང་ཚོ་བཤད་བསྡད་ཀྱི་འདུག་ཡིན་ན་ཇི་ནས་ཡིག་ཆ་ཨང་39་པ་དེ་སྤེན་པ་ཚེ་རིང་གིས་ཡིན་ན་ངོས་ལེན་བྱེད་ཀྱི་མི་འདུག་བ། དེ་ཚོ་དགོས་ཉེན་མ་དེ་ག་རེ་ཡིན་ལབ་དགོས་རེད་བ། རེད་བ། བུམ་པ་དངོས་པོ་ཡིན་ན་ཀ་བ་ཡང་དངོས་པོ་རེད་བ། བུམ་པའི་དོན་དུ་བྱས་ན་མི་འཐད་པའི་ཁྱབ་པ་ཡིན་ན་ཀ་བའི་དོན་དུ་བྱས་ན་མི་འཐད་པའི་ཁྱབ་པ་ཡོད་རེད། ད་གང་ཟག་ངེས་མ་ཡིན་ཁོ་གནས་ཚུལ་ཁག་ཁག་རེད། བྱས་ན་མི་འཐད་པའི་ཁྱབ་པ་དང་བུམ་པ་དང་ཀ་བའི་གཉིས་ཀ་དེ་ནི་འདྲ་འདྲ་རེད་མ་གཏོགས་ཁྱད་པར་ཡོད་མ་རེད་བ། དེ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ཡིན་ན། ཁྲིམས་བཟོ་བའི་དབང་ཆ་ཁོང་ཚོ་ཡོད་པ་དང་ཁོང་ཚོ་གིས་བཟོས་པ་དེ་འགྲོ་དགོས་ཀྱི་ཡོད་ན་ཟེར་བ་དང་། ཨ་ནི་ཡིག་ཆ་ཨང་39་པ་དེ་ག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། དེ་ཁོང་ཚོ་བཟོས་རྒྱུ་རེད། ད་ལྟ་ཡོད་པའི་སྤྱི་འཐུས་ཚོ་བཟོས་རྒྱུ་མ་རེད། དེ་སྔོན་མ་ཡི་སྐབས་སྔོན་མ་སྤྱི་འཐུས་སྐབས་15་པ་ར། དེ་བཟོས་རྒྱུ་རེད་བ། ཨ་ནི། ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཞིག་ཞུ་དགོས་རེད། ཚང་མ་ང་ཚོ་འགྲོ་སྟངས་བརྗོད་རོགས། སྤེན་པ་ཚེ་རིང་ག་ལ་ཟེར་ན་སྤྱི་འཐུས་ལྷན་ཚོགས་དང་ཁྲིམས་བཟོ་ལྷན་ཚོགས་ཁོ་རང་ཡིག་ཆ་དེ་དགའ་བ་དང་ཁོ་ཞེ་པོ་ཅིག་ངར་ནས་བཤད་སོང་། ཁྲིམས་བཟོ་ལྷན་ཚོགས་རེད། ད་ཅིག་ཁྲིམས་བཟོ་མཁན་རེད་ཅེས་ཅེས་རེད་མང་པོ་ཞེ་པོ་ལབ་སོང་། སྔོན་མ་ཟམ་གདོང་རིན་པོ་ཆེའི་བཀའ་སློབ་ཅིག་ཡོད་པ། སྤྱི་འཐུས་ལྷན་ཚོགས་ཟེར་དེ་ཁྲིམས་བཟོ་ལྷན་ཚོགས་རེད། མང་ཚོགས་ཡར་བཀུར་བཞག་རེད། མང་ཚོགས་ཡར་བཀུར་ཚར་བའི་རྗེས་ལ་ད་ལོ་5་ཡི་རིང་ལ་སོ་སོའི་ཀླད་པ་འགྲོ་ནས་ལས་ཀ་བྱེད་དགོས་རེད། དེའི་ནང་ལ་སོ་སོ་མཐུན་པ་དང་མ་མཐུན་པ་སྣ་ཚོགས་ཡོང་གི་རེད། ཡིན་ན་མཐའ་མའི་ཐག་གཅོད་ག་རེ་བྱས་ཡོད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ལ་ངོས་འཛིན་བྱེད་པའི་ཐོག་ནས་འགྲོ་དགོས་ཀྱི་རེད་ཟེར་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་བཀའ་སློབ་སྐད་གྲགས་ཆེན་པོ་དེ་ཡོད། ད་ནི་དེང་སང་འདི་ཚོ་སུ་གང་བརྩི་གི་མི་འདུག་བ། དེང་སང་དར་ནག་ཚོ་གིས་འདི་ལ་བརྩི་གི་མ་རེད་ནས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ཞེ་པོ་བཏང་གི་འདུག་འཁྲུངས་སྐར་བཏང་ཞབས་བརྟན་ཞེ་པོ་བྱེད་ཀྱི་རྗེས་སུ་ཡི་རང་ཞུ་གི་ཡིན་པ་ཡིན་ན་འདི་ཚོ་ལ་བརྩི་གི་མི་འདུག་བ། སོ་སོ་ལ་དགོས་པའི་བཀའ་སློབ་དེ་ཁས་ལེན། མ་དགོས་པའི་བཀའ་སློབ་དེ་ཕར་བཞག་འགྲོ་བཞག་གི་འདུག་བ། ཡང་མིན་ན་ཅི་ཡང་ཁས་ལེན་རྒྱུ་ཡོད་མ་རེད་ཡ། གནད་དོན་གཅིག་འདི་རེད། ད་སྤེན་པ་ཚེ་རིང་གིས་ཁ་སང་ཁོ་རང་ཡིག་ཆ་དེ་མ་འགྲོ་བའི་སྐབས་སུ་ཁོ་རང་སྐད་ཤོར་བྱས་ཞེ་པོ་ཡར་ལངས་བྱས་བཤད་སོང་། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་མཁན་བྱས་བྱས་མང་པོ་བཤད་སོང་། དེ་ཡིན་ན་ཡིག་ཆ་ཨང་39་པ་དེ་སྤྱི་འཐུས་ཀྱིས་བཟོས་རྒྱུ་རེད་མ་གཏོགས་སུ་གང་བཟོས་རྒྱུ་མ་རེད་ད། ཡིག་ཆ་ཨང་39་པ་འདྲ་བོ་ཡིན་ན་ཕྱི་ལོགས་ནས་གསར་ཁང་གསར་འགོད་པ་ཚོས་འཁྱེར་ལོས་རྒྱུ་འདྲ་བོ་དེ་འདྲ་མ་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་ཡིག་ཆ་ཅིག་རེད། དེ་ད་ལྟ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་རེད། སྤྱི་འཐུས་གྲོས་ཚོགས་ཡིག་ཆ་ནང་ལ་ཡོད་བསྡད་པ་སོང་ཙང་དེ་མེད་པ་མ་བྱས་བར་དུ་ཡིག་ཆ་ཨང་19་པ་དེ་འགྲོ་ཐུབ་ཀྱི་མ་རེད་ཟེར་ན་བཀག་རེད། བཀག་སོང་ད་མ་ཕྱིན་པ་རེད། དེ་མ་ཕྱིན་པའི་སྐབས་སུ་ད་ཡིག་ཆ་ཨང་20་པ་དེ་ཡང་བཀག་སོང་། ཕ་འདི་ན་ཀརྨ་དགེ་ལེགས་དང་ཤོས་ཀརྨ་དགེ་ལེགས་ལངས་སོང་། ཚད་མཐོ་པོའི་ཐོག་ནས་དགག་པ་རྒྱག་གི་ཡོད་ཟེར་ནས་ཀརྨ་དགེ་ལེགས་དེ་གསུངས་སོང་། དགག་པ་རྒྱག་ཡའི་དབང་ཆ་ཆ་ཚང་ཡོད་རེད། ཁོ་རང་ཡོད་རེད། ཉེས་ཡོད་མ་ཞུ། ཡིན་པ་ཡིན་ན་ཡིག་ཆ་ཨང་20་པ་ན་ག་རེ་ཡོད་ལབ་ན། ཁྲིམས་ཞིབ་པ་མེད་པའི་སྐབས་སུ། ཨ་ནི་དམ་འབུལ་ཞུ་ས་ད་མ་ཎི་བཀའ་འབུམ་ཡིན་ན་རེད། ད་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཡིན་ན་རེད། ཨ་ནི་བཅའ་ཁྲིམས་རིན་པོ་ཆེ་དེ་འདྲས་ཀྱི་མདུན་ལ་དམ་འབུལ་ཞུ་དགོས་ཟེར་བྲིས་བཞག་ཡོད་རེད། སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་དེ་འདྲའི་ལམ་ལུགས་ཡོད་རེད། དང་པོ་འདི་ལྟ་བུ་ལ་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་གང་ཟག་མ་ཡིན་པའི་དཔེ་ཆ་དེ་འདྲས་དང་ཨ་ནི་ཅིག་བཅའ་ཁྲིམས་ལག་པ་ལ་དམ་འབུལ་ཞུ་ས་ཡོད་རེད་ཡོད་མ་རེད་ཟེར་འདི་འཛམ་བུ་གླིང་ཡོད་རེད། འཛམ་བུ་གླིང་མང་པོ་ལ་ཡོད་རེད་ར། ཡོད་རེད། འདི་འཛམ་བུ་གླིང་གཞན་པ་ལ་ཡོད་ཆོག་པ་ཅིག་ང་ཚོ་ལ་ཡོད་མ་ཆོག་པ་དེ་འདྲ་གང་ཡོད་མ་རེད། ཡིན་ན་འཛམ་བུ་གླིང་གཞན་པ་ལ་ཡོད་ན་ང་ཚོ་ལ་ཡོད་དགོས་པའི་ངེས་པ་ཡོད་རེད་ཟེར་དེ་ཁྱབ་པ་ཡོད་མ་རེད། འཛམ་བུ་གླིང་སྤྱི་ཚོགས་ཀྱི་གནས་སྟངས་ལྟ་དགོས་རེད་ར། ཡིན་ན་ང་ཚོའི་ད་ལྟའི་སྐབས་སུ་ཁྲིམས་ཞིབ་པ་འབྲེལ་བའི་རྙོག་དྲ་ཅིག་ལྷག་བསྡད་ཡོད་སོང་ཙང་། རྙོག་དྲ་དེ་མ་འོངས་པ་ལ་ཡོང་སྲིད་པ་རེད། ཡོང་སྲིད་ཀྱི་མ་རེད་ཟེར་ན་སུ་གང་ལབ་ཐུབ་མ་རེད། ཡིན་ན་ཡོང་སྲིད་པ་ཡོང་བའི་ཉིན་མོ་དེ་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པས། ད་ལྟ་ནང་བཞིན་ངས་ཟླ་བ་4་གྲོས་ཚོགས་ཚོགས་མ་ཐུབ་བསྡད་ཀྱི་ཡིན་པས། འདི་མ་ཡོང་བའི་ཆེད་དུ་ད་ལམ་ཁ་འགྲོ་ཚབ་ལ་ཁྲིམས་ཞིབ་པ་མེད་པའི་སྐབས་སུ་དམ་འབུལ་ཞུ་ས་དེ་འདྲ་དེ་འདྲ་ཞིག་བྱུང་ན་ག་འདྲ་འདུག་ཟེར་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་འཆར་དེ་འདྲ་ཅིག་འཁྱེར་སླེབས་པ་རེད། ངས་རྣམ་པ་ཚོ་ལ་ད་ཌི་ཊེལ་ལ་ར་ང་ཚོ་རྒྱས་པོ་ཐོག་ནས་ཞུ་བ་འདི་རེད། ད་འདི་ད་བཀག་བཞག་ད་གང་ད་བཀག་མཁན་སུ་ཡིན་རྣམ་པ་ཚོ་ཧ་གོ་གི་ར། ཁོང་ཚོ་བཀག་ད། ཁོང་ཚོ་ག་ལ་ར་ཕ་གི་མ་ར་ན་དེ་འགྲོ་བཏང་མེད་ཟེར་ན་བཀག་སོང་། འདི་ཀརྨ་དགེ་ལེགས་ལགས་གསུངས་སོང་། ད་དེ་ཉིད་ང་ཚོ་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས། ཁྱོད་ཀྱི་ལེགས་པ་ཆེ་ཟེར་བརྗོད་ར། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ར། གཅིག་དེ་རེད། གཉིས་ནི་ད་ལྟ་བཀའ་ཤག་གི་ཁས་ལེན་གྱི་གྲོས་ཆོད་ཞིག་འདུག་ཡིག་ཆ་19་པ་ར། དེ་ལ་རྡ་རམ་ས་ལའི་གི་སྲང་ལམ་ནང་ལོགས་ལ་ར། ད་རྡ་རམ་ས་ལའི་སྲང་ལམ་ཟེར་ན་སྐད་ཆ་རང་ཚོ་ཡ་གཞིས་ཆགས་ནང་ལ་སྐད་གྲགས་འདུག་ཟེར་ཞུ་ར། དེ་ནང་བཞིན་རྡ་རམ་ས་ལ་ལ་སྐད་ཆ་ག་རེ་ཡོད་ལབ་ན། ཉུང་མཐའི་ལོ་དེ་མ་མཐའི་ལོ་དེ་45་བཟོས་ཤག་དེ་ན། སྤྱི་འཐུས་རིགས་གཅིག་གིས་དྲི་བ་བཏང་སོང་། གང་ཟག་གཅིག་ལ་དམིགས་ནས་འདི་བཀའ་ཤག་གིས་གང་ཟག་གཅིག་ལ་དམིགས་ནས་ཁས་ལེན་པ་དེ་གསལ་བོ་རེད་ཤག་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ལབ་སོང་། དེ་ལ་སྤེན་པ་ཚེ་རིང་གིས་དེ་གང་ཟག་ལ་དམིགས་ནས་རྩ་བ་ཉིད་ནས་ཁས་ལེན་མེད། ལོ་དེ་ག་བ་ཡར་མར་བཏང་ན་ཁྱད་པར་རྩ་བ་ཉིད་ནས་མེད། འདི་སྤེན་པ་ཚེ་རིང་འདི་གསུངས་སོང་། ད་སྤེན་པ་ཚེ་རིང་གིས་གང་ཟག་སུ་གང་ལ་དམིགས་ནས་ཁས་མེད་ལབ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་མི་རིགས་གཅིག་གིས་བཀུར་འོས་སྤྱི་འཐུས་རིགས་གཅིག་གིས་གང་ཟག་ལ་དམིགས་ནས་ཁས་བཞག་ལབ་པ་རེད། དེ་གང་ཟག་དེ་སུ་རེད། ད་དྲི་བ་འདི་རེད། ད་དེ་གང་ཟག་དེ་རྡ་རམ་ས་ལའི་གི་སྲང་ལམ་ནང་ལ་སྐད་ཆ་ག་རེ་གླེང་གི་ཡོད་རེད་ལབ་པ་ཡིན་ན། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁམས་ལྗོངས་དབང་20་པ། ཁམས་ལྗོངས་དབང་20་པ་སྐབས་སུ་སྤེན་པ་ཚེ་རིང་གི་ཆེད་དུ་ད། དེ་ད་ཁམས་ལྗོངས་རྩོད་རྒྱབ་མཁན་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས་ཨ་ཅག་ལགས་ཞིག་འདུག་ཨོ་རྣམ་རྒྱལ་ཚེ་སྐྱིད་ལགས་ལ་དམིགས་ནས་སྤེན་པ་ཚེ་རིང་ཁས་བཞག་ཟེར། ད་རྡ་རམ་ས་ལའི་སྲང་ལམ་སྐད་ཆ་འདི་རེད་ད། ད་ངས་འདི་རེད་ལབ་ཀྱི་ཡོད་མ་རེད། ད་ངས་རྡ་རམ་ས་ལའི་སྲང་ལམ་སྐད་ཆ་འདི་འགྲོ་གི་ཡོད་རེད་ལབ་ཀྱི་ཡོད། ཁ་སང་ལོ་45་བཟོས་བཞག་ཡོད་རེད། ལོ་45་ལ་ན་རྣམ་རྒྱལ་ཚེ་སྐྱིད་ལགས་དེ་ནང་ལ་ཚུད་འགྲོ་གི་ཡོད་རེད་ད། ཨ་ནི་དེ་ན་ཁྲིམས་ཀྱི་ཐོག་ནས་LLB་དང་མང་པོ་ཞིག་བྲིས་བཞག་ཡོད། དེ་ཚོ་རྣམ་རྒྱལ་ཚེ་སྐྱིད་ལགས་ལ་ཡོད། རྣམ་རྒྱལ་ཚེ་སྐྱིད་ལགས་དང་དེ་ན་LLB་ལབ་ཡ་ཚོ་ད་བོད་པའི་སྤྱི་ཚོགས་ནང་མི་ཁ་ཤས་ཤིག་ལ་ཡོད་རེད་ད། ཁྲིམས་ཀྱི་ཐོག་ནས་སློབ་སྦྱོང་མོ་ཁྲིམས་ཀྱི་ཐོག་སློབ་སྦྱོང་བྱེད་ར། འོ་སོང་ཙང་ད་མི་ཚོ་ག་ལ་འོ་ཟེར་ན་སྤེན་པ་ཚེ་རིང་གི་ད་བཀའ་ཤག་གི་གང་ལྟར་སྤེན་པ་ཚེ་རིང་ཁོ་རང་འཁྱེར་ཡོང་རྒྱུ་རེད། བདམས་ཐོན་སྲིད་སྐྱོང་གི་ཡིག་ཆ་19་པ་དེ་འཁྱེར་ཡོང་ཡིན་དེ། ཁོ་རང་ཉི་མ་ཁམས་ལྗོངས་དབང་20་པ་ཁམས་ལྗོངས་ད་རྒྱབ་རོགས་བྱེད་མཁན་ཁྲིམས་རྩོད་པ། རྣམ་རྒྱལ་ཚེ་སྐྱིད་ཁྲིམས་ཞིབ་པ་ཆེ་བའི་རྐུབ་བཀྱག་སྒང་ལ་སླེབས་ལ་དམིགས་ནས་འདི་འཁྱེར་བཞག་ཅེས་རྡ་རམ་ས་ལའི་སྲང་ལམ་ན་སྐད་ཆ་དེ་རེད་ད། འདི་སྐད་ཆ་དེ་ད་སྤྱི་འཐུས་གྲོས་ཚོགས་ནང་ལ་རིགས་གཅིག་གིས་དོགས་པ་དྲིས་སོང་། གང་ཟག་ལ་དམིགས་ནས་འཁྱེར་བ་འདྲ་བོ་འདུག་དེ་འདྲ་ཡིན་ན་རྒྱབ་སྐྱོར་བྱེད་ཐུབ་མེད་ཞུས་སོང་། སྤེན་པ་ཚེ་རིང་འདི་རྩ་བ་ཉིད་ནས་མེད་ཟེར་ན་ད་མེད་ན་མེད་པ་རེད་ད་གང་ལྟར། ཡིན་ནའི་སྐད་ཆ་ག་རེ་ཡོད་པ་དེ་དེ་རེད་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་གི་ཡོད་རོ། ད་རྣམ་རྒྱལ་ཚེ་སྐྱིད་ག་རེ་ཡིན་མིན་དེ་རྣམ་པ་ཚོས་མཁྱེན་གྱི་རེད། དེ་དང་འབྲེལ་བའི་ཐོག་ནས་རྣམ་རྒྱལ་ཚེ་སྐྱིད་དང་འབྲེལ་བའི་ཐོག་ནས་རྣམ་རྒྱལ་ཚེ་སྐྱིད་ཀྱི་ད་སྤུན་ཀྱག་འདྲ་བོ་དེ་འདྲ་ལ་བོད་མིའི་སྒྲིག་འཛུགས་ཁེ་ཕན་ག་རེ་ག་རེ་རག་ཡོད་རེད་སྤེན་པ་ཚེ་རིང་གླེང་ནས། དེའི་རྣམ་པ་ཚོ་སོ་སོ་དཔྱད་པ་བྱེད་དང་ཧ་གོ་གི་རེད། ངས་ཚང་མ་དེ་ལ་རྒྱུ་མ་དང་ཚང་མ་མཆན་པ་ཚང་མ་དེ་ནས་ཡག་པོ་མི་འདུག་རྣམ་པ་ཚོ་ནང་བྱེད་དང་སོ་སོ་ཁེ་ཕན་རག་ཤག་སོ་སོ་རྐུབ་བཀྱག་ག་བ་སླེབས་ཤག་དོ་སྣང་བྱེད་དང་ཧ་གོ་འགྲོ་གི་རེད། ངའི་ནང་མི་སུ་གང་རྐུབ་བཀྱག་མེད་ད། ང་རང་སྒེར་གྱི་ཐོག་ནས་ངའི་ནང་མི་སུ་གང་རྐུབ་བཀྱག་དགོས་ཡ་མེད་ར། ད་ཁོ་རང་ཚོ་འདོད་པ་ག་རེ་མེད་ང་ཤེས་ཀྱི་མ་རེད། ངའི་ངོས་ནས་སུ་ནང་མི་སུ་གང་རྐུབ་བཀྱག་བོད་མི་སྒྲིག་འཛུགས་ལ་རྐུབ་བཀྱག་དགོས་ཡ་མེད་དྲང་པོ་ཞུ་ན། ད་ལྟ་བར་དུ་བོད་མི་སྒྲིག་འཛུགས་ལག་པ་ཡ་སེ་བྱ་བ་གང་ཡང་མེད། ཚང་མ་སོ་སོ་རང་པཱ་ལགས་ཨ་མ་ལགས་སྙིང་རྗེ་དཀའ་ལས་བརྒྱབ་བྱས་ཚོང་བརྒྱབ། ད་ལྟ་ཡིན་ན་པཱ་ལགས་ཨ་མ་ལགས་གོང་ཁ་ཚོང་བརྒྱབ་བྱས་དཀའ་ལས་བརྒྱབ་བྱས་དེ་ནས་བྱེད་བསྡད་ཡོད་རེད། སྤུན་ཀྱག་སུ་གང་གིས་ངའི་པཱ་ལགས་ཨ་མ་ལགས་པཱ་ལགས་ཨ་མ་སྤུན་ཀྱག་སྐད་གྲགས་ཆེན་པོ་དེ་ནས་ཡོད་རེད། འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཐོག་ལ་ཨ་མ་ཁོ་རང་རང་དཀའ་ལས་བརྒྱབ་ང་ཚོ་ཕྲུ་གུ་ལྔ་གསོས། ད་གང་ལྟར་མ་ལྟར་འདི་རེད། བོད་མིའི་སྒྲིག་འཛུགས་ནས་ཁྱེད་ཞུས་ཡོད་མ་རེད། ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་རྟག་པར་སྤྲད་དགོས་རེད། ད་དཔྱ་ཁྲལ་ལག་དེབ་མ་སྤྲད་ནས་པེ་ཤག་ཉར་བསྡད་པ་དེ་འདྲ་གལ་ཆེ་ཡོད་མ་རེད། ང་ཚོ་གི་གནས་སྟངས་འོང་འདི་རེད་ད། སོང་ཙང་ད་དེ་ནས་ང་ཚོ་ད་རིང་པོ་ཆགས་འགྲོ། ད་ངས་མཇུག་བསྡུ་འབད་བརྩོན་བྱེད་ཀྱི་ཡིན་ར། ད་དེ་ནས་སྐད་ཆ་གཅིག་ད་སྐད་ཆ་གཅིག་དེ་ག་རེ་ཡོད། མཐའ་མ་དེ་ལ་སྐད་ཆ་གཅིག་དེ་ག་རེ་སླེབས་ཀྱི་ཡོད་ལབ་ན། དེང་སང་སྤྱི་ཚོགས་དྲ་རྒྱ་ནང་ག་རེ་འདུག་ལབ་ན། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཡིན་ན་མདོ་སྟོད་སྤྱི་འཐུས་ཁོང་རྣམ་པ་ཚོ་རིགས་གཅིག་གིས་བཀའ་ཤག་ཁས་ལེན་པའི་ཡིག་ཆ་19་དེ་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་འགྲོ་ཐུབ་ཡོད་མ་རེད། འགྲོ་མ་ཐུབ་པ་དེ་ལ་ནི་དེང་སང་གི་ད་དར་ནག་ཚོ་ག་རེ་ལབ་ཀྱི་ཡོད་ལབ་ན། ཁོང་ཚོ་གིས་ཁྲིམས་ཞིབ་ཁང་མེད་པ་བཟོ་ཡས་ཀྱི་འཆར་གཞི་སྒྲིག་གི་འདུག་ཅེས། ཁྲིམས་ཞིབ་པ་གཏོར་ཡས་འཆར་གཞི་སྒྲིག་གི་འདུག་ཁྲིམས་ཞིབ་ཁང་མེད་པ་བཟོ་ཡས་འཆར་གཞི་སྒྲིག་གི་འདུག་ཅེས་སྐད་ཆ་དེ་འདྲ་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་དངོས་གནས་ཧ་གོ་དགོས་ཡས་དེ་ག་རེ་རེད་ལབ་པ་ཡིན་ན་ར། དེ་ཚོ་གི་སྐད་ཆ་དེ་ཚོ་ལ་ད་བདེན་པའི་གི་ཆ་ལབ་ཀྱི་ར། ང་ཚོ་བདེན་པའི་ཆ། བདེན་པའི་ཆ་ག་ཚོད་ཡོད་རེད་ཟེར་ཡས་དེ་ར། ད་ཁྲིམས་ཞིབ་པ་ཆེ་བ་ཡིན་ན་རེད། ཆུང་བ་ཡིན་ན་རེད། ཁ་སང་ཡིག་ཆ་20་འཁྱེར་ཡོང་མཁན་ཁོང་དང་། ཡིག་ཆ་གྲོས་ཆོད་ཡིག་ཆ་20་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་འཁྱེར་སླེབས་ར། ཡིག་ཆ་20་འདི་འཁྱེར་ཡོང་དུས་ཡིག་ཆ་20་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཆེས་མཐོའི་ཁྲིམས་ཞིབ་པ་མེད་པའི་སྐབས་སུ་ཨ་ནི་དམ་འབུལ་དེ་བཅའ་ཁྲིམས་རིན་པོ་ཆེ་དང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་མ་ཎི་བཀའ་འབུམ་ལ་སོགས་པ་ད་ག་འདྲ་འདི་འདྲའི་མདུན་ལ་ཞུ་ཡས་ཀྱི་ཡིག་ཆ་ཅིག་འཁྱེར་སླེབས་པ་ར། དེ་ལ་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་ཀྱིས་གསུངས་སོང་། ཨ་ནི་དེ་འདྲས་བྱས་པ་དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཞིབ་པ་མེད་པའི་གནས་སྐབས་སུ་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་འདི་གསུངས་པ་རེད། ད་དེའི་གསུང་རྒྱུ་སྐད་ཆ་དེ་ད་འདི་སྐད་ཆ་དེ་བརྗོད་བྱས་ར། ད་ག་ལབ་དགོས་རེད། ཨོ་ཁོ་ཚོ་ཁྲིམས་ཞིབ་པ་མེད་པ་བཟོ་ཡ་འཆར་གཞི་སྒྲིག་གི་འདུག་ཁྲིམས་ཞིབ་པའི་དབང་ཆ་འཕྲོག་འགྲོ་གི་འདུག་དེ་འདྲས་བཤད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་གིས་ད་རྦད་ཁོ་རང་གོ་བ་ཧ་ལས་པ་ད་བསམ་ཡུལ་ལས་འདས་པའི་གོ་བ་དེ་འདྲ་རྒྱབ་བྱས་རྦད་ཁོ་རང་། ཨ་ནི་ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་ལ་ར་ཁྲིམས་ཞིབ་ཁང་གོང་ས་མཆོག་གིས་སྔོན་མ་ཁྲིམས་ཞིབ་ཁང་ཚུགས་དུས་བཀའ་སློབ་ག་རེ་ག་རེ་གནང་ཡོད་མེད་དེ་གས་དེ་མར་དྲངས་དྲངས་བྱས། གང་ལྟར་ཁོ་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ཤེས་ཚད་དེ་མར་མང་ཚོགས་ལ་བསྟན་ཡ་ཆེད་དུ་རེད་ཞེས་དོན་དག་ཏུ་གཏོགས་བྱས་ན་ར། སྤྱི་བཏང་གི་ཅོ་སྤེན་པ་ཚེ་རིང་དེ་འདྲའི་དགའ་བོ་རེད་ཞེས་དོ། བཤད་དགོས་དེ་ལ་བཤད་ཡ་མི་འདུག་ར། བཤད་མི་དགོས་ཞེས་རང་སྲོང་བཙན་སྒམ་པོ་གཉིས་དེ་ཚོ་བཤད་ཡོང་གི་འདུག་གཞིས་ཆགས་ཁག་དེ་བ་དེ་མི་ལྟ་དང་མང་ཆེ་རྒྱལ་རབས་ལོ་རྒྱུས་འགྲོ་བཤད་དུས་ཆུ་ཚོད་2་དེ་རྫོགས་འགྲོ་གི་རེད། བཤད་ཡས་གང་ལས་དུས་ལན་རྒྱག་གི་མ་རེད། ཁ་སང་ང་ཚོ་སྐད་ལ་གི་ད་རང་ཆུ་ཚོད་2་དང་ཕྱེད་ཀ་3་བཤད། སྲོང་བཙན་སྒམ་པོ་གཉའ་ཁྲི་བཙན་པོ་དེ་འདྲའི་སྐོར་ཆུ་ཚོད་2-3་བཤད་སོང་། ད་དངོས་གནས་ང་ཚོ་དྲི་བ་དང་དེ་བ་ལ་ལན་རྒྱག་གི་མི་འདུག་བ། དེ་ཅི་ཅི་བདེན་སྲུང་རེད། ང་ཚོ་བཤད་ཐུབ་ཀྱི་མ་རེད། ཅི་ཅི་ཅིག་རྙིང་པ་རེད། ང་ལན་རྒྱག་གི་མེད། དེ་འདྲ་ཅིག་དེ་ད། སོང་ཙང་། ད་དང་པོ་ང་ཚོ་ག་རེ་ཧ་གོ་དགོས་ལབ་ན་ཁྲིམས་ཞིབ་ཁང་ལབ་ཤོར་དེ་ག་རེ། ཁྲིམས་ཞིབ་ཁང་ཟེར། ཁྲིམས་ཞིབ་ཁང་ངོ་བོ་དེ་ག་རེ། ཁྲིམས་ཞིབ་ཁང་ཟེར་དེ་བཀའ་བློན་དང་སྤྱི་འཐུས་ཚོ་གི་དམ་བཅའ་འབུལ་ས་འདྲ་བོ་རེད། དེའི་ཆེད་དུ་ཁྲིམས་ཞིབ་ཁང་བཙུགས་རེད་པས། དང་པོ་དྲི་བ་འདི་རེད། ཁྲིམས་ཞིབ་ཁང་ཟེར་ཤོར་འདི་སྤྱི་འཐུས་ཀྱི་དམ་བཅའ་འབུལ་ས་འདྲ་བོ་ཅིག་དང་བཀའ་བློན་གྱི་དམ་བཅའ་འབུལ་ས་འདྲ་བོ་ཅིག་མེད་པ་བྱས། ཨ་ནི་དེའི་ཆེད་དུ་ཁྲིམས་ཞིབ་ཁང་བཙུགས་པ་རེད་པས་ཟེར་ན་དེ་མ་རེད་བ། ད་ཁྲིམས་ཞིབ་ཁང་ཟེར་དེ་སྤྱི་འཐུས་ཀྱི་དམ་འབུལ་འབུལ་ས་དང་བཀའ་བློན་དང་ད་སྲིད་སྐྱོང་དང་དེ་འདྲ་གི་དམ་བཅའ་འབུལ་ས་གི་ཆེད་དུ་དམ་བཅའ་འབུལ་ས་རག་གི་མི་འདུག་ད་དེ་འདྲ་ཞིག་དགོས་ཀྱི་འདུག་སོང་ཙང་ང་ཚོ་ཁྲིམས་ཞིབ་པ་ཆེ་བ་ཁྲིམས་ཞིབ་ཁང་བཙུགས་པ་ཡིན་ལབ་ན། ད་འགྲིག་གི་རེད། ད་ད་ལྟ་སྤྱི་འཐུས་ཀྱི་ཡིག་ཆ་20་པ་དེ་ཁྱེར་སླེབས། ད་དངོས་གནས་ལབ་ན་འགྲིག་གི་བ། སྤྱི་འཐུས་ལྷན་ཚོགས་དེ་འདྲ་དེ་ནི་ཁྲིམས་ཞིབ་ཁང་གཏོར་རེད། དེ་མ་རེད་བ། ཁྱེད་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གཟིགས་པ་ཡིན་ན་དེ་ལ་ལེའུ་6་པ་ཁྲིམས་ལུགས་དབང་ཚད་ཟེར་ཞོར་ད་ག་ད་ལེའུ་6་པ་ཁྲིམས་ལུགས་དེབ་འདི་ནང་རྣམ་པ་ཚོ་གི་དེབ་འདི་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཁྲིམས་ལུགས་དབང་ཚད་འདི་ལེའུ་6་པ་ནང་འདུག་ལེའུ་6་པ་ནང་ཁྲིམས་ལུགས་དབང་ཚད་སྐད་ཆ་བཤད་པའི་སྐབས་སུ་ག་རེ་ལབ་ཡོད་ལབ་ན། བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཞིག་དགོས་པ་དང་། ཁྲིམས་ཞིབ་ཁང་དེའི་ནང་ཁྲིམས་ཞིབ་པ་ཆེ་བ་གཅིག་དང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པའི་གྲངས་སྤར་དགོས་པའི་ཁྲིམས་ལུགས་མ་བཟོས་པར་ཁྲིམས་ཞིབ་པ་གཞན་གཉིས་ཤིག་དགོས་པ་ཡིན། བོད་པའི་སྤྱི་ཚོགས་ཀྱི་དམིགས་བསལ་དགོས་མཁོ་དང་འཚམ་པ་ག་རེ་བྱས་ལབ་པ། སྤྱིར་བཏང་ང་ཚོ་བོད་པ་དེ་རྒྱ་གར་ནང་དུ་རྒྱ་གར་ཁྲིམས་ཡོད་པ་རེད་བ། རྒྱ་གར་གྱི་རྩ་ཁྲིམས་ཡོད་པ་རེད་བ། ཡིན་པ་ཡིན་ནའི་ད་ང་རང་ཚོ་དེ་རྒྱལ་ཁབ་གཅིག་ནང་ལ་ཡང་རྒྱལ་ཁབ་ཆུང་ཆུང་རུ་བཙུགས་བཞག་ཡོད་རེད་བ། དེ་དམིགས་བསལ་གྱི་གནས་སྟངས་ཅིག་ནི་ང་ཚོ་དམིགས་བསལ་གྱི་དགོས་མཁོ་དང་འཚམ་པའི་ཐོག་ནས་ང་ཚོ་ཁྲིམས་ཞིབ་པ་ཆེ་བ་གཅིག་དང་། སྤྱི་འཐུས་ལྷན་ཚོགས་ཀྱི་ད་ཅིག་གྲངས་ཀ་མ་སྤར་བར་དུ་ཁྲིམས་ཞིབ་པ་གཉིས་གསུམ་ཅིག་དགོས་ཀྱི་ཡོད་རེད་ལབ་རེད། ད་འདི་གི་ལས་འགན་དེ་ག་རེ་ལབ་དུས་ག་ལ། དབང་ཚད་ལ་ལས་འགན་བྱེད་དུས་ག་ལ། ད་འདིར་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་འདྲ་དང་། ལས་བྱེད་ནང་ཁོངས་ལ་ཅིག་དྲང་བདེན་བྱུང་མ་སོང་ཟེར་འདྲ་བོ་དེ་འདྲ་དང་། གཞིས་ཆགས་ནང་ལ་ས་ཆ་གི་རྙོག་དྲ་རྩ་ར་བ་ར་དེ་འདྲ་ཡོང་གི་འདུག་དེ་ཚོ་གི་གཏུག་ས་ཅིག་ཆེད་དུ་ཁྲིམས་ཞིབ་ཁང་བཟོས་པ་རེད་ལབ་རེད། གཅིག་ནི་དམངས་གཙོ་ཀ་བ་གསུམ་ཚང་ཡའི་དོན་དག་ཁྲིམས་ཞིབ་ཁང་བཙུགས་པ་རེད་ལབ་རེད་མ་གཏོགས། སྤྱི་འཐུས་ཀྱི་དམ་བཅའ་འབུལ་ས་དགོས་ཀྱི་འདུག་བཀའ་བློན་གྱི་དམ་བཅའ་འབུལ་ས་དགོས་ཀྱི་འདུག་དེ་འདྲའི་གི་ཆེད་དུ་ཁྲིམས་ཞིབ་ཁང་བཙུགས་པ་རྩ་བ་ཉིད་ཡོད་མ་རེད་ད། ད་མེད་པ་ལ། ཁྲིམས་ཞིབ་ཁང་གི་དམ་བཅའ་ག་ཚོད་ད་དམ་བཅའ་ཕུལ་དམ་བཅའ་ལེན་གྱི་ལས་ཀ་བྱ་དེ་ཚོ་ཁྲིམས་ཞིབ་ཁང་གི་ཞར་བྱུང་གི་ལས་ཀ་རེད། ང་ཚོ་དཔེ་ཆ་ནང་སྐད་ཆ་ཞར་བྱུང་གི་ལས་ཀ་དེ། གཙོ་བོ་དེ་མ་རེད། གཙོ་བོ་དང་ཞར་བྱུང་གཉིས་ལབ་ཀྱི་རེད་བ། ཁ་ཤས་ལ་གཙོ་བོ་དང་ཕལ་པ་ལབ་ཀྱི་རེད། གཞུང་ནང་བྱེད་དུས་ཕལ་པའི་ལས་ཀ་རེད། གཙོ་བོ་དེ་ག་རེ་ཟེར་ན་ཁ་མཆུ། ཁ་མཆུ་གཙང་མ་བཟོས། ཚིག་དོན་འགྲེལ་བརྗོད་ལ་བརྟེན་པའི་རྩོད་སྤང་། ལས་བྱེད་ནང་ལ་དྲང་པོ་བྱུང་མ་བྱུང་གི་རྩོད་སྤང་། ད་དེ་འདྲ་ག་རེ་ཡིན་ན་དེ་ཚོ་རེད་མ་གཏོགས་དམ་བཅའ་ལེན་དེ་གཙོ་བོ་མ་རེད། དེ་མིན་དུས་ཨ་ནི་ཁྲིམས་ཞིབ་པ་མེད་པའི་སྐབས་སུ་མི་གཞན་པ་ཟེར་ན་དམ་བཅའ་ལེན་པ་ཡིན་ན་ཁྲིམས་ཞིབ་ཁང་མེད་པ་ག་འདྲ་ཆགས་འགྲོ་གི་རེད། བསམ་བློ་གཏོང་དགོས་རེད་ཚོ། ད་འདི་སྐད་ཆ་དེ་མང་ཚོགས་ནང་ག་འདྲ་སེ་སླེབས་པ་འདི་སྤེན་པ་ཚེ་རིང་བཟོས་སྐྱོ་དང་སྤྱི་ཚོགས་ནང་། སྤེན་པ་ཚེ་རིང་ཁ་སང་སྤྱི་འཐུས་གྲོས་ཚོགས་ནང་བཤད་སོང་། ཡིག་ཆ་20་དེ་འདྲ་ད་ང་ཚོའི་བཀའ་ཤག་གོ་བ་ག་རེ་བྱུང་། གོ་བ་ཅིག་སླེབས་སོང་། དོགས་པ་འདྲ་བོ་ཞིག་སླེབས་སོང་། ཨ་ནི་ཁྲིམས་ཞིབ་ཁང་མེད་པ་བཟོས་དེ་འདྲའི་འཆར་གཞི་ཡོད་པ་ཡིན་ན་ཡག་པོ་མ་རེད་ཞེས་མ་གཞི་བཤད་སོང་། ད་དེའི་སྐད་ཆ་དེ་ད་སྤྱི་ཚོགས་ནང་དར་ནག་ཚོ་སྐད་ཆ་དེ་འཁྱེར་འགྲོ་དེ་ད་སྤེན་པ་ཚེ་རིང་གི་དོགས་པ་དེ་དར་ནག་ཚོ་ཡི་དངོས་ཡོད་གནས་ཚུལ་བཟོས་ཤིག་ད་དེ་སྤྱི་ཚོགས་ནང་བཀྲམ་འགྲོ་དེ་ད། དེའི་མགོ་སྐོར་བ་ལ་ཚུད་བྱས་ཏེ་སྤོ་ལགས་རྨོ་ལགས་ལོ་80་ལོན་མཁན་ཚོས་ད་དཔེ་ཁོ་རང་འདྲ་མི་འདྲ་བྱེད་ཀྱི་ཡིན་ལབ་འགྲོ་དེ་གི་ད། ང་ཚོ་བསམ་བློ་བཏང་འོ་རང་ཚོ། རོ། ད་འདིའི་གི་གོ་བ་ལོག་པ་ལེན་བྱས་ད་ས་གནས་ཁ་ཤས་ལ་ངེད་ཀྱི་ས་ཆ་ཁ་ཤས་ས་གནས་གྲོས་ཚོགས་ལ་ཡ་དེ་འདྲ་འདུག་དེ་ཚོ་ལ་ངས་ཁ་ཤས་ཁ་ཤས་དོ་སྣང་བྱེད་ཡ་དེ་འདྲ་བྱུང་སོང་། སྐད་ཆ་ཁྱད་མཚར་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་དྲང་པོ་ཞུས་ན། དེ་ཚོ་མ་རེད་བ། རྩ་བ་ཉིད་ནས་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཁྲིམས་ཞིབ་པ་ཆེ་བ་དེ་འདྲ་དང་པོ་ཉིད་ལ་རྙོག་དྲ་བྱུང་སོང་བྱུང་མ་སོང་བསམ་བཏང་བ་ར། ང་ཚོ་དངོས་ཡོད་གནས་ཚུལ་ཁས་ལེན་དགོས། རྙོག་དྲ་བྱུང་བ་དེ་དངོས་ཡོད་གནས་ཚུལ་རེད། རྙོག་དྲ་དེའི་སྐབས་སུ་ང་ཚོ་དཀའ་ངལ་ག་རེ་འཕྲད་སོང་། དམ་བཅའ་འབུལ་ས་མ་རེད། དཀའ་ངལ་འཕྲད་སོང་འཕྲད་མ་སོང་དེ་དངོས་གནས་ཟེར། འཕྲད་པ་དེ་དངོས་གནས་ཟེར། དེ་ལ་བརྟེན་ནས་ད་ལྟ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ལ་བདམས་ཐོན་སྲིད་སྐྱོང་མ་ཞིག་མ་ལབ་མཁན་མང་པོ་ཞིག་ཡོད་པ་རེད། སྤེན་པ་ཚེ་རིང་ཁོ་རང་གིས་ལབ་ཡ་བྱས་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་བཀའ་སློབ་ཤོག་གུ་གཉིས་དེ་ཁྱེར་གྱིས་ད་ཞེ་པོ་བདེན་པ་མི་འགྲོ་གི་འདུག་དངོས་གནས་དེ་འདྲས་མ་རེད་བ། སྤེན་པ་ཚེ་རིང་དམ་བཅའ་འབུལ་དུས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་གཉིས་དེ་སླེབས་རྒྱུ་རེད། གཞི་ནས་ཁོ་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ཤོག་ལྷེ་གཉིས་དེ་རྗེས་མ་རྗེས་མ་སླེབས་རྒྱུ་རེད། དྲང་པོ་ཞུ་བ་ཡིན་ན། རེད་བ། སྤེན་པ་ཚེ་རིང་དུས་ངན་ཁོ་རང་དམ་བཅའ་ལེན་ཚར་སོང་། ད་དེ་རིང་སྤེན་པ་ཚེ་རིང་གིས་བཀའ་ཡིག་ཤོག་གུ་གཉིས་དེ་ཁྱེར་ནས་ཁོ་རང་གི་དམ་བཅའ་ཚོ་དངོས་གནས་ཡིན་པ་སྒྲུབ། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཚོ་དངོས་གནས་ཡིན་པ་སྒྲུབ་ཀྱི་འདུག་ག་འདྲས་སྒྲུབ་དགོས་རེད་འདུག་བཀའ་ཡིག་རྗེས་མ་སླེབས་རེད། ཁོ་རང་དམ་བཅའ་སྔ་ས་ས་ནས་ལེན་རེད། ག་འདྲས་རྒྱུ་འབྲས་མཚུངས་སྔ་ཕྱི་མཚུངས་མ་སོང་། ཡིན་པ་ནི་མི་ཧམ་པ་ཆེན་པོ་རེད། ངོ་ཚ་མི་འདྲ་བཤད་འགྲོ་བསྡད་དགོས་རེད། ད་ང་ཚོ་ཧ་གོ་གོ་གཅིག་འདི་རེད། ཁ་ཤས་ག་ལབ་དགོས་ཟེར་ན་བློ་བཟང་སེང་གེ་གིས་ཁྲིམས་ཞིབ་ཁང་གཏོར་སོང་ལབ་དགོས། ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་བར་གྱི་རྙོག་དྲ་ཅིག་རེད། བ། ཀོ་རོ་ན་ན་ཚ་ལ་ངས་རྣམ་པ་ཚོ་མདོར་ཞུ་བ་ན་ཀོ་རོ་ན་ན་ཚ་རྐྱེན་པས་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡོད་མ་རེད། མདོར་བསྡུས་ད་བྱུང་ས་དེ་རེད། ད་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་དེ་ལ་ཁྲིམས་ཞིབ་ཁང་གིས་ག་རེ་བྱས་ལབ་ན། སུ་མོ་ཊོ་ཟེར་ཅིག་ཁྱེར་ལས། སུ་མོ་ཊོ་ཟེར་ན་ད་གང་ལྟར་མ་ལྟར། མི་ཡ་ཁ་མཆུ་རྒྱག་མཁན་མེད་པ་ཡིན་ན་སོ་སོ་ངོས་ནས་དང་བླངས་ཀྱིས་རྙོག་དྲ་དེ་ཡར་ལེན་ཡས་ཆོག་འདི་ལབ་དགོས་རེད། ད་བོད་པའི་དེ་ལ་ཁྲིམས་ཀྱི་ངོ་ཤེས་ཅིག་ལབ་ཀྱི་འདུག་ཨ། ཁྲིམས་ཞིབ་ཁང་གིས་ག་རེ་བྱས་ལབ་ན། སྤྱི་འཐུས་ལྷན་ཚོགས་ཁྱེད་རང་ཚོ་ཀོ་རོ་ན་གི་དུས་ཚོད་ཀྱི་མ་ཚོགས་ན་འགྲིག་གི་མ་རེད། ད་ཁྱེད་རང་ཚོ་སྤྱི་འཐུས་མ་ཚོགས་པ་ཡིན་ན་སྤྱི་པ་ལ་གནོད་ཀྱི་འདུག་གཅིག་གནོད་གཉིས་ལབ་ཀྱི་བྱས་ཚོགས་དགོས་རེད་ལབ་ནས་ལབ་ཤག་རེད། ད་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ཚོགས་ཐུབ་ཀྱི་མི་འདུག་ལབ་ཞུས་རེད། ཞུས་པའི་སྐབས་སུ་ད་ཁྱེད་ཚོ་ང་ཚོ་ཁ་ལ་ཉན་གྱི་མི་འདུག་ལབ་ནས་ད་ཉེས་པ་བཏང་ཤག་རེད། སྤྱི་འཐུས་རྒྱུན་ལས་11་དེ་ལ་སྔོན་འགྲོ་གི་འོས་ཤོག་བླུགས་མ་ཆོག་བཟོས་ཤག་རྣམ་པ་ཚོ་མཁྱེན་གྱི་ར། དེ་བཟོས་དུས་སྐབས་སུ་ད་སྤྱི་འཐུས་ལྷན་ཚོགས་ཡར་ཚོགས། སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ཞིབ་ཁང་ཨའུ་ཊི་བཏང་ཤག་ཁྲིམས་ཞིབ་པ་གསུམ་ཀ་ཨའུ་ཊི་བཏང་ཤག་ད་རྙོག་དྲ་དེ་རེད། ཁོ་རང་གཉིས་བར་རྙོག་དྲ་རེད། ད་དེའི་བར་བློ་བཟང་སེང་གེ་འབྲེལ་བ་འདུག་བཀྲ་ཤིས་དང་སྒྲོལ་མ་འཁྲུག་པ་རྒྱག་རེད། བཀྲ་ཤིས་དང་སྒྲོལ་མ་ཁོ་རང་གཉིས་འཛིང་རེད། དེ་བར་ལྷུན་གྲུབ་ག་རེ་འབྲེལ་བ་ཡོད་རེད་ད། དཔེ་བཞག་ན་འདི་ར་ལྷུན་གྲུབ་འབྲེལ་བ་ཡོད་མ་རེད། ད་སྲིད་སྐྱོང་བློ་བཟང་སེང་གེས་ག་རེ་བྱེད་དགོས། སྤྱི་འཐུས་ལྷན་ཚོགས་ཚོགས་ཡའི་ཐོག་ལ་མཐུན་རྐྱེན་ག་རེ་སྦྱར་དགོས། འདི་བཀའ་ཤག་སྦྱར་དགོས། ཁྱེད་རང་ཚོ་དམིགས་བསལ་གྱི་སྤྱི་འཐུས་གྲོས་ཚོགས་ཚོགས་རོགས་བྱེད། རེད་བ། ཨ་ནི་བཀའ་ཤག་གསར་པ་མ་སླེབས་སྔོན་ལ་ཁྱེད་རང་ཚོ་དམིགས་བསལ་གྱི་སྤྱི་འཐུས་གྲོས་ཚོགས་ཚོགས་བྱས་གང་ལྟར་དམ་འབུལ་བྱེད་ས་ཡོད་པ་ཅིག་བཟོས་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་རེད། དེ་ཡང་ཚོགས་ཐུབ་ཡོད་མ་རེད། དངོས་གནས་བྱས་ན་ལ་སྲིད་སྐྱོང་བཀའ་ཤག་གོང་མ་འདྲ་བ་ན་མཐུན་རྐྱེན་སྦྱར་མཁན་དེ་རེད། དམ་འབུལ། སྲིད་སྐྱོང་བཀའ་ཤག་གསར་པ་ལ་དམ་འབུལ་ཞུ་ས་གི་ད་ཁོར་ཡུག་ཅིག་བསྐྲུན་ཡས་ཆེད་དུ་ད་མཐུན་རྐྱེན་སྦྱར་མཁན་དེ་རེད། ཡིན་ན་མཐུན་རྐྱེན་སྦྱར་མཁན་དེ་ལ་ཡི་ད་ཁ་ར་བཏང་ད་ལྟ་དར་ནག་ཚོགས་པ་བློ་བཟང་སེང་གེས་གཏོར་སོང་ཟེར་གི་འདུག་སྤེན་པ་ཚེ་རིང་གིས་ཁ་སང་གྲོས་ཚོགས་དེ་འདྲ་འདྲ་ཅིག་ལབ་སོང་། ང་དང་འབྲེལ་བ་མེད། ང་ལ་ངའི་ལག་པ་སྤྲད་དུས་ག་ལ་ཁ་སང་ཅིག་ཅིག་ཅིག་ལབ་སོང་། གནས་ཚུལ་འོ་འདི་རེད། དེ་བཀའ་ཤག་དང་འབྲེལ་བ་ཡོད་སྐོར་མ་རེད། ད་ལྟ་ཡིན་པ་ངས་བཀའ་ཤག་དང་འབྲེལ་བ་ངས་རྩ་བ་ནས་ཞུ་གི་མེད། ཡིན་པ་ཡིན་ན་ཡང་། དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་དར་ནག་ཧུར་བརྩོན་ཁག་ཅིག་གིས་གདོང་པ་སྦས་པར་སྦས་མིང་སྦས་བྱས། ཨ་ནི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ལྷན་ཚོགས་ད་གང་ལྟར་སྤྱི་འཐུས་རིགས་གཅིག་གིས་ཁྲིམས་ཞིབ་པ་མེད་པ་བཟོ་གི་འདུག་ཁྲིམས་ཞིབ་པ་གཏོར་གི་འདུག་མང་པོ་ཅིག་བཤད་བསྡད་ཡོད། དེ་སྐད་ཆ་དེ་ག་ནས་སླེབས་ལབ་པ་ཡིན་ན་སྤེན་པ་ཚེ་རིང་གི་སྐད་ཆ་དེ་ལ་འཁྱེར་ཡོང་རྒྱུ་རེད། སྤྱི་འཐུས་གྲོས་ཚོགས་ནང་། དེ་འཁྱེར་ཡོང་བ་སོང་ཙང་སྐད་ཆ་དེ་ཞེད་སྣང་ཚ་བོ་ཡིན་པ་སོང་ཙང་དེ་སྐད་ཆ་དེ་བཤད་ཚར་བ་ད་ག་རང་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་ཡར་ལངས་རྗེས་ཚོགས་གཙོ་ལ་ཞུས་སོང་། དེ་གསལ་བོ་བཟོ་དགོས་རེད། དེ་ཚོགས་གཙོ་གིས་འགྲེལ་བཤད་རྒྱབ་ཅིག་མ་གཏོགས་ཡང་སང་ཉིན་ནས་ངས་སྤྱི་ཚོགས་ནང་འགྲོ་གི་རེད་ད་ལབ་ཅིག་ཚོགས་གཙོ་གིས་གསལ་བོ་བཟོས་པ་རེད། དེ་འདྲ་མ་དེ་འདྲ་རེད་ན་ཡིན་ནའི་ད་ཉན་གྱི་མི་འདུག་དར་ནག་ཉན་གྱི་མ་རེད། དར་ནག་གིས་ཁོ་རང་ཚོ་ཁ་ཅིག་མ་འགྲོ་བ་ཁོ་རང་ཚོ་འདོད་པ་ཡོད་པས་ད་མ་འགྲུབ་པ་སོང་ཙང་ད་སྤྱི་འཐུས་ལྷན་ཚོགས་ནག་པོ་བཟོ་བའི་དོན་དག་ལ། ནག་པོ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་ད་མི་གཅིག་གཉིས་ཆགས་ཀྱི་ཡོད་མ་རེད་ད། དེང་སང་སྤྱི་འཐུས་གྲོས་ཚོགས་ནང་ད་ཁ་སང་དེང་སང་སྤྱི་ཚོགས་དྲ་རྒྱ་ལྟ་དང་། ཆོས་བརྒྱུད་སྤྱི་འཐུས་དང་ཁ་སྤྱི་འཐུས་རིགས་གཅིག་གི་གདོང་པ་ལ་འདྲ་མི་འདྲ་བྲིས་ནས་པར་བཟོས་འགྲོ་བསྡད་ཀྱི་འདུག་ཡན་ལག་ཆུང་པོ་བཙུགས་བསྡད་ཀྱི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། ཁོ་རང་ཚོ་ལོ་ལྔ་གི་གདམ་ས་རེད། ལོ་ལྔ་བསྡད་ཀྱི་རེད། གང་ཡང་འགྲུབ་མ་རེད། གྱོང་དེ་སུ་ལ་རག་གི་རེད་རྗེས་མ་ཧ་གོ་གི་རེད། ད་གྱོང་རག་པའི་སྐབས་སུ་ད་ཡང་མ་ངུ་མ་ཤི་དྲང་པོ་བཤད་ན་རེད་བ། ཁ་སང་ཁེ་ཉིན་དུ་སྤྱི་ཚོགས་དྲ་རྒྱ་ནང་རྨོ་ལགས་དེ་ནས་མང་པོ་ཞིག་ངུ་བསྡད་ཀྱི་འདུག་མི་རྒྱུ་དང་ད་ང་གཉིས་ཤོར་གི་མི་འདུག་ཅིག་ཅིག་བྱེད་ཀྱི་མི་འདུག་ང་ཚོ་གི་ས་ཡི་ཡོད་ཚང་མ་ངོས་ལེན་ཆེན་པོ་ཡིག་ཆ་ཚང་མ་ངོས་ལེན་ཆེན་པོ་ཞིག་ངུ་བསྡད་ཀྱི་འདུག་རེད་བ། ད་མ་ངུ་མ་ཤི་རྗེས་མ་ཡང་བསམ་དེ་རེད། ཆབ་སྲིད་ནང་བྱས་ན་ངུ་ཡ་ལས་ཡོད་མ་འོས་ཤོག་དགོས་ན་ངུ་དགོས་རེད་མ་གཏོགས། ནམ་རྒྱུན་ཆབ་སྲིད་ནང་ལ་ངུ་ལས་ཡོད་མ། ཆབ་སྲིད་ལས་དེ་མང་ཆེ་ཀླད་པ་ནང་བཙལ་མ་ཚོར་བ་སེམས་པ་ནང་བཙལ་བ་མ་རེད། ཧ་མ་གོ་ན་ཆབ་སྲིད་ནང་ལ་འཛུལ་ཨ་ནི་གྱོང་རག་དུས་སྐབས་ལ་ཤི་མ་ཤི་ངུ། ངུ་བའི་ཚ་ཡ་མི་འདུག་དེ་ཚོ་ངུ་དུས་སྐབས་ལ་རྨོ་རྒན་ཚོ། སྤྱི་ཚོགས་དྲ་རྒྱ་ནང་ངུ་བསྡད་ཀྱི་འདུག་དེ་ཚོ་ཆོག་ང་ཚོ་མིག་ཆུ་ལ་རིན་ཐང་ཡོད་ར་དྲང་པོ་བཤད་ན། མིག་ཆུ་ལ་རིན་ཐང་བར་མི་འདུག་བོད་ནང་རང་ལུས་མེར་སྲེག་བཏང་ཡག་དེ་མིག་ཆུ་ནང་ང་ཚོ་ཞེ་པོ་བརྩི་གི་ཡོད་ར་ད། ད་ག་ནང་བཞིན་པཱ་ལགས་ཅིག་གིས་སོ་སོའི་བུ་རང་ལུས་མེར་སྲེག་བྱས་ཏེ་དཔའ་བོ་དེ་ག་ཚོད་ངུ་གི་འདུག་དེ་ང་ཚོ་ཚོར་བ་ཞིག་སླེབས་ཀྱི་འདུག་རྒྱལ་ཞེན་གྱི་བསམ་པ་ཞིག་མིག་ཆུ་ལ་ང་ཚོ་རིན་ཐང་བརྩི་དགོས། དེང་སང་ དེ་ཚོ་མི་ཤུགས་རིན་ཐང་མི་འདུག་ཆུ་ཀ་ལ་ནས་ཆུ་ཐོན་མ་ན་ཞོར་ཞོར་ཐོན་ཡོང་གི་འདུག་དེ་ཚོ་ང་ཚོ་བསམ་བཏང་དགོས་འདུག་སོང་ཙང་གནས་སྟངས་ད་ངས་རྣམ་པ་ཚོ་ཚང་མ་ང་ཚར་ས་མ་ཆུ་ཚོད་གཅིག་འགྲོ་ཚར་ཞིག་སོང་ཙང་། ད་གང་ལྟར་རྡོག་རྡོག་ཞུ་བ་ཡིན་ན། ངས་རྣམ་པ་ཚོ་ལ་མཁྱེན་རྟོགས་བྱས་ན་སྔོན་རྩིས་ག་ཚོད་སྒོར་མོ་ག་ཚོད་གཏན་འབེབས་བྱས་ཡིན་མེད། དེ་ནས་ཆབ་སྲིད་ལ་ག་ཚོད་བཅོལ་ཡོད་མེད། ད་ངས་ཀྱིས་ག་རེ་ལབ་དགོས་ཞུ་བ་ཡིན་ན། ངས་ད་ལན་སྤྱི་འཐུས་གྲོས་ཚོགས་ཀྱི་བརྒྱ་ཆ་འདྲ་བོ་ངས་བརྒྱ་ཆ་95སྤྲད་ཀྱི་ཡོད་རེད་བ། བརྒྱ་ཆ་95། བརྒྱ་ཆ་5དེ་ངས་མར་འཐེན་དགོས། ག་རེ་ཟེར་ན་འདི་ང་ཚོ་ད་གྲོས་ཆོད་ཅིག་འགྲོ་ཐུབ་ཡོད་མ་རེད། དཔེར་ན་ངས་ཁྲིམས་ཞིབ་པ་ཆེ་བ་མེད་པའི་སྐབས་སུ་དམ་འབུལ་ཞུ་ས་ཞིག་ང་ཚོ་དགོས་སྐོར་ལས་དེ་བཟོ་ཐུབ་ཡོད་མ་རེད། དེ་ལ་ངས་བརྒྱ་ཆ་5མར་འཐེན་གྱི་ཡོད་རེད། ཡིན་པ་ཡིན་ན་ང་ཞུ་བློ་ཕམ་མེད་དང་དེ་འདྲ་གང་ཡང་མེད་ད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཆོད་ཁ་ཤས་འགྲོ་གི་རེད། ཁ་ཤས་འགྲོ་གི་མ་རེད། འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ཞུ་ཧང་སང་ཡ་དེ་འདྲ་གང་ཡང་ཡོད་མ་འགྲོ་དགོས་སུ་བློ་ཕམ་དགོས་ཡོད་མ་རེད། ཁ་ཤས་ལབ་གོ་སྤྱི་འཐུས་གྲོས་ཚོགས་གང་ཡང་བྱུང་མ་སོང་ལབ་ཀྱི་འདུག་གང་ཡང་བྱུང་མེད་ན། ཁ་སང་སྤྱི་འཐུས་གྲོས་ཚོགས་གནས་ཚུལ་ཆེན་པོ་གཅིག་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། རང་བཙན་ལབ་དེ་ད་དཔྱ་ཁྲལ་ལབ་དེ་མ་སྤྲད་མཁན་མང་པོ་ཞིག་འདུག་ཕྱི་རྒྱལ་ལ་དཔེ་ཡོང་གི་ཡོད་རེད། ལོ་8་9་10་མ་སྤྲད་མཁན་ཁ་ཤས་དཔྱ་ཁྲལ་དེ་ཁོ་ཡོད་ཁོ་རང་མ་རེད། ད་ག་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ལོ་གཅིག་གི་གཅིག་ཁ་སང་སྤྱི་ཟླ་3་པ་ད་དེ་རིང་ཡིན་པས། སྤྱི་ཟླ་4་པ་ནས་ལོ་རྗེས་མའི་སྤྱི་ཟླ་4་པ་གི་བར་དུ་སྤྲད་པ་ཡིན་ན་བརྒྱ་ཆ་90་ཆག་ཡང་བཏང་བཞག་ཡོད་རྣམ་པ་ཚོ། ད་བརྒྱ་ཆ་10་མ་རེད། སྒོར་མོ་10་ནང་ན་སྒོར་མོ་1་མ་ཞིག་སྤྲད་དགོས་ཀྱི་མ་རེད། འདི་ཁ་སང་བཀའ་ཤག་གིས་འཁྱེར་སླེབས། སྤྱི་འཐུས་ལྷན་ཚོགས་ཀྱིས་དེ་ལ་རྒྱབ་སྐྱོར་བྱས་བྱས་གང་ལྟར་གནས་ཚུལ་དེ་བྱུང་བ་དེ་ཚོ་ཡང་གཏམ་བཟང་རེད། ང་ཚོ་ཁ་ཤས་གང་ཡང་བྱུང་མ་སོང་ལབ་འདུག་དེ་བྱུང་འདུག་དེ་ཚོ་ཚང་མ། དེ་ཚོ་ཧམ་པ་རྒྱག་རྒྱུ་ཡོད་མ་རེད། དེ་ཞེ་པོ་ཕན་ཡོད་རེད། དེ་ལ་དེ་ན་ཁ་སང་ཉེ་ཆར་ང་ཚོ་ངོ་ཤེས་པ་དེ་ནས་མང་པོ་ཅིག་ད་མང་པོ་ཟེར་ན་ཁ་ཤས་པེ་ཤ་སྤྲད་ག་འགྲོ་ཡིན་ཟེར་འདི་འདྲ་ཡི་ཐོབ་ཐང་རག་ཤག་རེད་བ། ད་རྣམ་པ་ཚོ་ངའི་དྲ་རྒྱ་འདིའི་བརྒྱུད་ནས་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ཡོད་ནའི། ལོ་5་6་7་8་9་དེ་འདྲ་སྤྲད་མ་ཐུབ་མཁན་སྤྲད་མེད་པ་དང་བཟོས་མེད་པ་དེ་འདྲ་ཡོད་ན། ད་ད་ལོ་ལོ་གཅིག་ནང་ལ་རྣམ་པ་ཚོ་ལ་གོ་སྐབས་རེད་ར། བརྒྱ་ཆ་10་མ་ཞིག་སྤྲད་དགོས། བརྒྱ་ཆ་90་ཆག་ཡང་བཏང་དགོས་ར། ད་ལོ་བཀའ་ཤག་གིས་ཁ་སང་གྲོས་ཆོད་འཁྱེར་སླེབས་རེད། དེ་ལ་སྤྱི་འཐུས་ལྷན་ཚོགས་རྒྱབ་སྐྱོར་བྱས། ཁ་སང་གྲོས་ཚོགས་ནང་ལ་ཡང་ད་ཚང་མས་ཀྱིས་གསལ་བསྒྲགས་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་སོང་། དེ་བྱས་ཏེ་ངས་ཀྱིས་དེ་ལ་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ང་དང་བླངས་ལ་གས་ཐོན་གྱི་མེད། ད་ང་ལ་ཟུར་ལ་སྤྱི་འཐུས་བཀའ་ཤག་འདྲ་བོ་ཅིག་འབྲེལ་བ་བྱེད། ཝེ་བསྟན་འཛིན་ལགས་ཁྱེད་རང་ཐད་གཏོང་ལ་ལྟ་མཁན་མང་པོ་འདུག་ཁྱབ་བསྒྲགས་བྱེད་རོགས། ང་དེ་འདྲ་སུ་གང་ལབ་མ་སོང་། ཡིན་ན་སོ་སོ་གི་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་འབོད་སྐུལ་ཞུས་སོང་། སྤེན་པ་ཚེ་རིང་གིས་འབོད་སྐུལ་ཞུས་སོང་། སྤྱི་འཐུས་ཚོས་འབོད་སྐུལ་ཞུས་སོང་། དེ་བྱས་ནས་སོ་སོ་གི་མ་ཞུ་གི་ཡོད། རྣམ་པ་ཚོ་སྤྲད་མེད་པ་དེ་འདྲ་སྤྲད་མ་སྤྲད་ཡང་ཁྱེད་རང་ཚོ་འདོད་པ་རེད་བ། ཡང་སྤྲད་ན་ན་ཡག་པོ་ཡོད་རེད་རོ། ཨ་ནི་འོ་འདི་དེ་འདྲ་གནས་ཚུལ་དེ་ཚོ་གནས་ཚུལ་གཏམ་བཟང་རོ། ང་ཚོ་ཧ་གོ་དགོས་རོ། དེ་ཚོ་བྱུང་བ་རེད། ཨ་ནི་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་དཔྱ་ཁྲལ་ལ་དེ་པེ་ཤ་སྤར་ཡོད་རེད། དེའི་གནས་ཚུལ་བྱུང་བ་ར། ཕྱི་རྒྱལ་དེ་འདྲ་སྤར་ཡོད་མ་རེད། ཕྱི་རྒྱལ་ཨ་ལས་གཉིས་ལ་མ་སྤྲད་མཁན་ཚོ་གཅིག་བསྡུས། འདིའི་རྗེས་ལ་ཡང་སྤར་རྒྱུ་ཡོད་མེད་ཧ་གོ་གི་མ་རེད། གང་ལྟར་མ་ལྟར་རེད་བ། ཡིན་ན་རྒྱ་བལ་འབྲུག་གསུམ་ལ་དཔྱ་ཁྲལ་ལ་དེ་སྤར་ཡོད། དེ་ཚོ་གནས་ཚུལ་དེ་ཚོ་བྱུང་ཡོད་རེད། སྤྱི་འཐུས་ཁ་སང་དེ་སྤྱི་འཐུས་ལྷན་ཚོགས་ནང་ལ་བྱུང་ཡོད་རེད། ཁ་ཤས་གས་བཀོད་བྱུང་མ་སོང་འགྲོ་ལབ་ཡི་ད། དེ་ཏག་ཏག་བསྡད་ཀྱི་མ་རེད། ད་ག་ནང་བཞིན་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཐུབ་པ་བྱུང་། ཚོགས་ཆུང་ཟེར་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཚོགས་ཆུང་འདྲ་ཞིག་ལབ་དགོས། ཁོང་ཚོ་གི་ཟིན་བྲིས་འདྲ་ཞིག་རྒྱབ་དགོས། མཐའ་མ་ཐག་གཅོད་རྗེས་མ་བྱེད་ཀྱི་ར། དེ་འདྲས་ཅིག་བཙུགས་ཐུབ་པ་བྱུང་འདུག་དེ་བྱུང་རོགས་སྤྱི་འཐུས་གྲོས་ཚོགས་ནང་ལ། ད་ག་ནང་བཞིན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་རང་སྐྱོང་གི་ཁེ་གཉེར་ཁང་ཅིག་ངོ་བོ་ལ་བསྒྱུར་ཡས་ཀྱི་ལས་དོན་ཚོ་མགྱོགས་པོ་མཇུག་སྐྱོང་བྱེད་དོན་དག་ལ་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་རེད། དེ་བྱུང་རོགས། སྤྱི་འཐུས་ལྷན་ཚོགས་ལ་གས་བྱུང་མ་སོང་། སྤྱི་འཐུས་ལྷན་ཚོགས་ཡག་པོ་འགྲོ་གི་མི་འདུག་ཤུགས་བཤད་དེ་ད་ལན་ཡག་ཐག་ཆོད་འགྲོ་སོང་། སུ་གང་ཡང་ལངས་མ་སོང་། ན་ནིང་ཡིན་ན་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡར་བཞེངས་ཕེབས། ད་ལོ་སུ་གང་ཡང་བཞེངས་མ་སོང་། ཉི་མ་10་ཡིན་ན་11་དེ་སྤུས་དག་འགྲོ་སོང་། དྲང་པོ་བཤད་ན། མཚམས་མཚམས་ཉི་མ་ཚོགས་ཐེངས་གཉིས་གསུམ་ཐལ་བ་ཚོགས་པ་དེ་འདྲ་བྱུང་རེད། གང་ཅི་གྲོས་ཚོགས་དཔེ་ཡག་པོ་བྱུང་སོང་། དྲི་བ་བཏང་མཁན་ཅིག་གིས་བཏང་གི་འདུག་ལན་རྒྱག་མཁན་ཅིག་རྒྱག་གི་འདུག་ནི་དཀའ་ལས་ནི་ཁག་གི་རེད། མི་ཚང་མ་དཀའ་ལས་ཁག་གི་རེད། ང་ཚོ་ཡིན་ན་ཆུ་ཚོད་1་རྐུབ་བཀྱག་ག་དེ་འོང་ཆ་སེང་པོ་འདུག་ད་དགེ་འདུན་པ་རྣམ་པ་ཚོ་ཁོམ་ནས་ཡང་ཏོག་ཙམ་ཁྲ་ཡོད། གཞན་པ་ད་ཆ་སེང་པོ་འདུག་འདི་དཀའ་ལས་ནི་ཡོད་རེད། ཁོ་རང་ཚོ་ལ་སྙིང་རྗེ། དཀའ་ལས་ཡོད་མ་རེད། ཁོ་ཚོ་ཡི་ལབ་གི་མི་འདུག་ཡིན་པ་ཡིན་ན་བགྲོ་གླེང་ནི་ཡག་ཐག་ཆོད་བྱེད་ཀྱི་འདུག་ཚིག་མཐོ་དམན་ནི་ཡོང་གི་རེད། དེ་གྲོས་ཚོགས་ཀྱི་གཟི་བརྗིད་རེད། འདི་རྣམ་པ་ཚོ་རྣ་བར་འགྲོ་གི་མེད་ན་རྣམ་པ་ཚོ་ཤིང་ནགས་འདྲ་བོ་ལ་བསྡད་བསྡད་ན་ཡག་ཤོས་རེད། སྤྱི་ཚོགས་ནང་མ་འཛུལ་བ་ཞིག་ར། སྤྱི་ཚོགས་ནང་འཛུལ་ཟེར་བའི་རྗེས་ལ་ཚིག་མཐོ་དམན་ཡོང་གི་རེད། དེ་འགྲོ་སྟངས་ནང་མི་རྗེས་ལ་ཡོང་གི་རེད། རྒན་གྱིས་དགེ་ཕྲུག་ལ་འཇམ་པོའི་ཐོག་ནས་བཀའ་བཀྱོན་བཏང་མཁན་ཡོད་རེད། རྩུབ་པོའི་ཐོག་ནས་བཀའ་བཀྱོན་བཏང་མཁན་ཡོད་རེད། ང་ཚོ་དེ་གདན་ས་ལ་སླེབས་ཡོད་ཙང་རྒན་ཁ་ཤས་ཀྱིས་ཚིག་ཞེ་ན་ཚ་རེ་ཚ་ཚ་ལབ་ཅིག་དགེ་ཕྲུག་ལ་བཀའ་བཀྱོན་བཏང་གི་རེད། ཁ་ཤས་སྙན་པོ་དེ་ནས་བཤད་ཀྱི་རེད། ཐབས་མཁས་ཐུགས་རྗེ་ཆེན་པོ་ར། སོང་ཙང་། ངའི་ངོས་ནས་གྲོས་ཚོགས་དེ་དངོས་གནས་ཡག་པོ་བརྩི་གི། བགྲོ་གླེང་ཚད་ལ་བགྲོ་གླེང་ཡིན་ན་སྤུས་དག་པོ་ཞེ་པོ་ཅིག་འགྲོ་སོང་། རེད་བ། ཚོགས་གཙོ་སྟངས་འཛིན་བྱེད་དཀའ་ལས་ཡོད་ད་ཡོད། མི་45ང་རིང་བར་མི་45སོ་སོ་སོ་དྲི་བ་རེ་རེ་ཁྱེར་ལེན་གྱི་རེད། དེ་བ་མ་ཁ་ཡོང་གི་ཁོང་ཚོ་ཡིས་ཤེས་ཀྱི་རེད། ཚོགས་གཙོ་སྟངས་འཛིན་བྱེད་དཀའ་ལས་ཡོད་ད་ཡོད་རོ། དཀའ་ལས་ཡོད་རེད། ཡིན་ན་ཚོགས་གཙོ་གིས་གདོང་ལེན་བྱས་ནས་འགྲོ་གི་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ སོ་སོ་སྤྱི་འཐུས་ཁ་ཤས་ད་ཐེངས་མ་གཅིག་མ་བཤད་མ་སོང་ད། ཁོ་ངས་ཁ་སང་ལྟ་ཡིན་ད་ངས་མིང་སྟོན་གྱི་མེད་ད། སྤྱི་འཐུས་རིགས་གཅིག་ཐེངས་མ་གཅིག་མ་བཤད་མ་སོང་ད་ཆོག་རུང་། སྤྱི་འཐུས་རིགས་གཅིག་ཐེངས་མ་གཉིས་སུ་བཤད་སོང་། ཨ་ནི། དེ་འདྲས་འདུག་རོ། ད་སྐད་ཆ་བཤད་མ་ཤེས་མཁན་ཚོ་ད་དཔེ་དཀའ་ལས་ཡོད་ས་ཉན་བདེ་བོ་རོ། ད་དཔེ་ཁོ་རང་དཀའ་ལས་ཞེ་པོ་རེད་འདུག་ཧ་གོ་ད་ཡིན་ན་ག་ཅོ་ད་ཀླད་པ་མ་བཏང་ན་དྲི་བ་འཁོར་དགོས་ར་ལས་ཉེ་ལ། ཀླད་པ་ལ་མ་འཁོར་ན་ག་ཅི་བར་ད་བྱས་མི་ད། ཁ་ཤས་དྲི་བ་ཅི་རང་ཅིག་བཏང་སོང་གཅིག་དེ་དཔེ་ཁོ་རང་སྤྱི་འཐུས་ཚོགས་གཙོ་ལ་ཡ་ལ་ཆེན་པོ་ཞིག་བཙུགས་ས་སྤྱི་འཐུས་གཅིག་གིས་ད་ཁོང་ཚོ་ངས་ལྟ་དེ་ཉི་མ་བདུན་10་ཅིག་འོ་དེ་འདྲས་འདུག་ད་ག་ལ་འགྲོ་ལ་ཡ་མེད་ཨ། ལོ་སྤྱི་འཐུས་ཚང་མ་གཅིག་པ་མ་རེད་བ། ཚང་མ་སོ་སོ་བསམ་བློའི་གནས་ཚད་ཁ་ཁ་རེད། ཤེས་ཡོན་གནས་ཚད་ཁ་ཁ་རེད། རྒྱབ་ལྗོངས་ཁོར་ཡུག་ཁ་ཁ་རེད། ཨ་ནི་དམིགས་པ་གཏད་ས་ཁ་ཁ་རེད། ཧ་གོ་མ་རེད། ངས་གྲོས་ཚོགས་ཡག་པོ་ཚོགས་སོང་བསམ་གྱི་ཡོད་ད། སྤྱི་འཐུས་སུ་གང་ང་སྡུག་ཅག་ལབ་ཡ་གང་མེད་ད། འདི་ཡག་པོ་བྱུང་འདི་སྡུག་ཅག་སུ་གང་དྲི་བ་བཏང་མཁན་ཚོ་ཡ་ཐུགས་རྗེ་ཆེ་མ་བཏང་མཁན་ཚོ་གང་ལབ་ཡ་མེད་སུ་འདོད་པ་རེད། མང་ཚོགས་ཀྱིས་ནི་ཡར་བཏང་རེད། ཁྱེད་རང་ཚོ་སུས་འོས་ཤོག་བླུགས་ནས་ཡར་བཏང་བཏང་རེད། ཡར་འགྲོ་རོགས་བྱེད། ང་ཚོ་གི་ཚབ་བྱེད་ནས་ང་ཚོ་དཀའ་ངལ་བཤད་རོགས་བྱོས་བཏང་རེད་ཡ། ད་མ་བཤད་ན་ཆེས་གལ་ཡོད་མ་རེད། ཨ་ནི་བཤད་མཁན་ཚོས་བཤད་ཀྱི་རེད་རོ། ཁོ་རང་ཚོ་དྲི་བ་བཏང་ག་ལེ་དྲི་བ་བཏང་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་འཐུས་ལྷན་ཚོགས་བཙུགས་ཡས་དེ་བཀའ་ཤག་ལ་རྩིས་རེས་ཆེད་དུ་སྤྱི་འཐུས་བཙུགས་པ་རེད་མ་གཏོགས་བཀའ་ཤག་གི་བཀའ་ཉན་ཆེད་དུ་བཙུགས་ཡོད་མ་རེད་བ། སྤྱི་འཐུས་ལྷན་ཚོགས་ནས་ཡ་གིར་སླེབས་བྱས་ནི་བཀའ་ཤག་སུ་དང་སུ་ཡིན་པ་འདི་གི་མ་ཡག་ཐག་ཆོད་ཀློག་དེ་ལ་རྒྱབ་སྐྱོར་འདྲ་བྱས་ནི་ཁ་ལག་ཞིམ་པོ་ཟ་ཀློག་ཡ་འདི་ཆེད་དུ་ཡིན་གྱི་མ་རེད་བ། འགྲིག་ན་འགྲིག་སོང་འགྲིག་མིན་ན་འགྲིག་མ་སོང་ཟེར་ནས་འདི་བཤད་ག་ཆེད་དུ་བཏང་རོགས་སོང་ཙང་ཉི་མ། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་སྔོན་མ་སྲིད་སྐྱོང་གི་འོས་བསྡུ་བྱེད་སྐབས་སུ་ཡིན་པ། སྤེན་པ་ཚེ་རིང་དེ་དུས་རྒྱལ་བ་རིན་པོ་ཆེ་ཁོ་ལྡི་ལི་གནམ་ཐང་ཅིག་རྗེས་སུ་དེ་དུས་ནི་སྤྱི་འཐུས་ཀྱི་བཀའ་ཤག་ཡག་པོ་བཙིར་གྱི་འདུག་གསུངས་དུས་ག་ལ་ནི་བཀའ་འདྲི་ཞུས་སོང་། དེ་དུས་སྤེན་པ་ཚེ་རིང་ཡག་པོ་བཙིར་གྱི་འདུག་ཞུས་ཡིན་གསུང་གི་འདུག་དེ་ཚོ་གལ་སྲིད་དངོས་གནས་ཡིན་པ་ཡིན་ན། ད་ཡ་བཙིར་གྱི་འདུག་ཡག་པོ་འདུག་ཞུ་མཁན་འདི་དེ་རིང་ག་རེ་ཆགས་དེ་རེད། ཁོ་རང་བཙིར་ས་ཆགས་བསྡད་ཡོད་རེད། ད་ཁོ་རང་ལ་བཙིར་དུས་ཨ་ནི་ཞེ་པོ་ཅིག་ང་རེད་འོང་འདུག་འདི་ལུང་པ་ག་བ་གི་འགྲོ་སྟངས་ཡིན་ན་འདི་ངས་དགོས་སྐད་ཚུད་ཀྱི་མི་འདུག་ལ། ལར་ནས་མ་འོངས་པ་བཀའ་བློན་སྲིད་སྐྱོང་རོགས་སུ་སླེབས་པ་ཡིན་ནའི་སྐྱིད་པོ་རྒྱག་པ་ཞིག་ཡ་གི་སླེབས་བསམ་རྒྱུ་ཡོད་མ་རེད་ད། ཡ་གི་སླེབས་ཟེར་བ་ཅིག་སྤྱི་འཐུས་ཀྱི་བཙིར་གྱི་རེད་ད། སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡིན་པ་ཡིན་ན་མང་པོ་ཅིག་བཙིར་གོ་རེད། ཡིན་ནའི་ད་དེང་སང་འདུག་འགྱུར་བ་ཏོག་ཙམ་འགྲོ་གོ་སྐོར་ར་ར་རྒྱབ་ཞིག་འགྲོ་གི་ད། དེ་ཁོ་གནས་ཚུལ་ཁ་ཁ་ཅིག་རེད་མ་གཏོགས། བཙིར་རེ་གལ་ཆེན་པོ་རེད། ནི་བཙིར་དུས་ག་ལ་གཅིག་འགྲིག་མིན་གཉིས་འགྲིག་མིན་གསུམ་འགྲིག་མིན་ལབ་ན་འགྲིག་གི་མ་རེད། ཁ་ཤས་སྣང་བ་སྐྱིད་པོ་དང་ང་ཚོ་མི་སྟོང་ཕྲག་གཅིག་གིས་བསད་ཀྱི་ང་ཚོ་ཁས་ལེན་མེད་ནི་ང་ཚོའི་མི་སྟོང་ཕྲག་གཅིག་གིས་བསད་རྒྱབ་རྗེས་སྤེན་པ་ཚེ་རིང་མར་བབས་དགོས་ལ་སྙན་ཞུ་ཞིག་རྒྱག་དགོས། སྤེན་པ་ཚེ་རིང་བབས་ཀྱི་རེད། བབས་ཀྱི་མ་རེད་བ། ང་ཚོའི་མི་སྟོང་ཕྲག་ཁ་ཤས་ཤིག་སྔོན་མ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྫུན་མ་སུ་མར་ཐོན་དགོས་ལ་བསད་ཀྱི་རེད། སྐད་འབོད་རྒྱག་རེད། ས་ཆ་ག་བ་ག་ས་སྐད་འབོད་རྒྱག་རེད། སུ་གང་ཡར་རྒྱག་མཁན་མི་འདུག་བ། ཉམས་པ་སླར་གསོའི་ལས་འགུལ་ང་ཚོ་སྤེལ། རྡ་རམ་ས་ལ་ལས་འགུལ་ང་ཚོ་སྤེལ། གཞིས་ཆགས་ཁག་མང་པོ་ལས་འགུལ་སྤེལ། མིག་མདུན་ལ་ཐོན་ནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཚོ་མར་ཐོན་དགོས་ལས་འགུལ་སྤེལ། ཐོན་སོང་། ཐོན་མ་སོང་བ། ཉམས་པ་སླར་གསོ་ཡིན་ན་སྤྱི་ཚོགས་དྲ་རྒྱ་ནས་ངུ་དེ་འདྲ་སྐད་བྱེད་མེད་བ། ད་ག་ནང་བཞིན་འདི་ཚིག་མ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ན་ང་ཚོ་སྙན་ཞུ་རྒྱག་ཡ་རེད། སྤྱི་འཐུས་གྲོས་ཚོགས་ངོས་ལེན་བྱེད་ཡོད་མ་ཡིན་ན་ང་ཚོ་ངུ་མེད་ད། ངུ་ཤག་རྒྱབ་པས་ཁོ་ར་ལྟ་པས་དམངས་གཙོ་གཏོར་འགྲོ་གི་འདུག་གོང་ས་མཆོག་གིས་བཙུགས་པའི་དམངས་གཙོ་ཀ་བ་བཅག་ང་ཚོ་དེ་འདྲ་ཁས་ལེན་མེད་ད། རེད་བ། ང་ཚོས་ཀྱི་བྱེད་དགོས་དེ་ལས་འགན་ག་རེ་ཡིན་པ་ང་ཚོས་སྒྲུབ་རེད། འོས་ཤོག་བླུག་དགོས་ཡས། འོས་ཤོག་བླུག་ཚར་བའི་རྗེས་ལ་ལོ་5འི་རིང་ལ་སོ་སོ་གི་མངོན་འདོད་ག་རེ་ཡིན་པ་དེ་ཁོ་རྣམ་ཚོ་ཞུ་ཡས། ཞལ་བཞེས་གནང་མ་གནང་ཁོ་རང་ཚོ་ཐུགས་འདུན་རེད། ཡིན་ན་ང་ཚོས་ཕར་ཞུ་ཡས། བཟང་སྤྱོད་མཐུན་པའི་དོན་ཞུ་ཡས། མ་འགྲུབ་པའི་སྐབས་སུ་ང་ཚོ་ངུ་ཤག་རྒྱབ་མེད་ད། ཡིན་ན་ང་ཚོ་འགྲུབ་པའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་ཅིག་སྐྱེ་བོ་ཐུགས་སྤྲོ་དང་མི་གཞན་པར་མིག་ཚ་བོ་སུ་བྱེད། མིག་ཚ་ཡས་ལས་ཀ་དེ་འདྲ་གལ་ཆེ་མེད་བ། ད་དེ་ད་ནང་ཚོ་སྣང་བ་སྐྱིད་པོ་ཞུ་ད་ཁོང་ཚོ་ཞུ་དགོས། རྡ་རམ་ས་ལ་ཚོགས་འདུ་ར་ཚོགས་ཁ་ཤས་བྱས། ད་དེ་མ་འགྲུབ་ར་ད་དཔེ་ཞེ་པོ་ཅིག་བྱས་སོང་། ད་དམངས་གཙོ་གཏོར་འགྲོ་གི་འདུག་དེང་སང་རྒྱ་གར་ནང་དེ་ཅིག་བྱེད་དེ་ད་དེ་འདྲ་བོ་འདྲ་བོ་རེད་འདུག་རྒྱ་གར་ནང་ལ་ཅིག་དེང་སང་ཀོང་རེ་སི་ད་ཁོང་ཚོ་ཁ་ཤས་ཅིག་བྱེད་ཀྱི་འདུག་དམངས་ཅིག་མོ་དི་ཡི་ཁ་ས་དམངས་གཙོ་གཏོར་སོང་ཅིག་ཅིག་གཏོར་གཏོར་སོང་། ཕྱི་ལོགས་དུ་ལ་འགྲོ་བསྡད་ཀྱི་འདུག་རྒྱ་གར་ཞབས་འདྲེན་ཞབས་འགྲོ་བསྡད་ཀྱི་འདུག་དེ་ང་ཚོ་གཅིག་པ་གཅིག་རྐྱང་ད་ནང་ཚོ་བྱེད་བསྡད་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོ་མི་འདུག་ལ་སུ་དགའ་གི་རེད་དགའ་ན། རྒྱ་ནག་གཞུང་དགའ་གི་རེད། རྒྱ་ནག་གིས་བོད་ལ་ལབ་གི་རེད་ད་ལྟ་ད། ང་ཚོ་སྔོན་མ་ལབ་སོང་ཁྱེད་རང་ཚོ་བཙན་བྱོལ་ནང་ཡོད་མ་རེད། དམངས་གཙོ་ཡོད་མ་རེད། ད་དེང་སང་ཁྱེད་རང་ཚོ་སྐད་རྒྱག་གི་འདུག་ལབ་གི་རེད། རྒྱ་ནག་གིས་ལབ་གི་རེད་ད་དེ། ང་ཚོ་འཛམ་བུ་གླིང་ཚང་མ་ལབ་ཀྱི་རེད། ང་ཚོ་འདི་ལ་དམངས་གཙོ་ཚགས་ཚུད་པོ་ཞུ་ཡོད། མ་འོངས་པ་ང་ཚོ་བོད་རང་བཙན་དང་དབུ་མའི་ལམ་ག་རེ་ཡིན་མིན་ང་ཚོ་ཕར་གཞུང་བཙུགས་ཆོག་ཆོག་ཡོད། གཞུང་བཙུགས་ཡས་ཡིན། ང་ཚོ་གི་ད་ལྟ་དེ་གྲ་སྒྲིག་འགྲོ་དེ་གྲ་སྒྲིག་ཆ་ཚང་བ་བྱེད་བཞག་ཡོད། དེ་ནས་ནུས་པ་ཡོད་ཟེར་ང་ཚོ་གི་དེ་ལབ་དེ་གོ་རོ། ད་དེང་སང་ད་ནང་ཚོ་ག་ལབ་འདུག་དམངས་གཙོ་མི་འདུག་གཅིག་མི་འདུག་གསུམ་མི་འདུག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 ་ལབ་དེ་ཡིན་འདུག་དེ་རྒྱ་མི་ལ་དགོས་ཡས་སྐད་ཆ་རེད་ད་དེ། རྒྱ་མི་གི་རྗེས་མ་སྐད་ཆ་དེ་ཁྱེད་ཀྱིས་བོད་ནང་ལ་ལབ་པ་ཡིན་ན་འདི་ག་དེ་དུས་ག་ལབ་ཡ་མེད་ནི། ང་ཚོ་ལབ་མེད་ལབ་ཡ་མེད། སོང་ཙང་སྐད་ཆ་ག་དུས་བཤད་པ་ཡིན་ན་གཟབ་གཟབ་བྱས་ནས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད། དམངས་གཙོ་སྤྱི་ཚོགས་ནང་ལ་འདོད་པ་འགྲུབ་པ་ཡོང་གི་རེད། འདོད་པ་མ་འགྲུབ་པ་ཡོང་གི་རེད། ཁྱེད་རང་གི་ཕྱོགས་སུ་མང་ཚོགས་ཀྱིས་རྒྱབ་སྐྱོར་བྱེད་པ་ཡོང་གི་རེད། ཁྱེད་རང་གི་ཕྱོགས་ལ་ལངས་ནས་མང་ཚོགས་ཀྱིས་སྐད་རྒྱབ་པ་ཡོང་གི་རེད། ཡིན་ན་སྐད་འབོད་བརྒྱབ་སོང་ན་ཧང་སང་དགོས་ཡོད་མ་རེད། རྒྱབ་སྐྱོར་བྱེད་སོང་ན་ཧང་སང་དགོས་ཡོད་མ་རེད། ཁོ་སོ་སོ་གི་བང་ལེན་བརྟན་གསུམ་ངང་འགྲོ་དགོས། རྩ་བའི་གི་མང་གཙོ་ཡིན་པ་དེ་ཧ་གོ་དགོས། མང་གཙོ་ནང་ལ་ག་རེ་ག་རེ་ཡོང་གི་ཡོད་མེད་འདི་ཧ་གོ་དགོས། འདི་ཧ་གོ་བའི་དོན་སོ་སོ་གི་སེམས་ནང་གི་ཚོར་བ་ལ་སྟངས་འཛིན་བྱེད་ཡས་དེ་རེད། ད་ཁོ་དོན་དག་དོན་འདི་རེད་ད། སོ་སོ་ཚོར་བ་ལ་སྟངས་འཛིན་བྱེད་མི་ཐུབ་ཨ་ནི་དྲན་མེད་བརྒྱལ་དྲན་པ་འཐོར་འདྲ་མི་འདྲ་བྱེད་ཐུབ་གི་ད། རེད་བ། ཨ་ནི་གངས་ལྗོངས་རྒན་གཞོན་འདི་བ་ལ་འགྲོ། སྤྱི་འཐུས་ལྷན་ཚོགས་སྒོ་འདི་བ་ལ་འགྲོ། དྲན་པ་འཐོར་རི་སྨན་ཁང་ལ་བཀྱག་འགྲོ་གི་ད། ཨ་ནི་རྒྱ་རི་སྒྲོལ་མ་ཞེ་པོ་ང་རང་རྒྱ་རི་སྒྲོལ་མ་གིས་སྤྱི་འཐུས་ལྷན་ཚོགས་ལ་འཇིགས་སྐུལ་འདྲ་བོ་དེ་འདྲ་བྱེད་ཡོང་གི་འདུག་སྤྱི་འཐུས་ལྷན་ཚོགས་ལ་འཇིགས་སྐུལ་བྱས་ན་ག་རེ་ཕན་ཡོད། ཕན་ཡོད་རེད། ཁོ་རང་ཚོ་སྐད་འབོད་རྒྱག་ཁོ་རང་ཚོ་སྐད་འབོད་རྒྱག་ཐོབ་ཐང་རེད། ནི་སྐད་འབོད་མ་རྒྱབ་ལ་མ་རྒྱབ་ལ་མ་དངོས་གནས་མ་རྒྱབ་ལ་འགྲིག་རྒྱབ་བཅུག་ཁོ་རང་ཐོབ་ཐང་རེད། ཁོ་རང་ཚོ་སྐད་འབོད་རྒྱག་རེད། མི་རྒན་པ་ག་ཚོད་ནས་སྐད་འབོད་རྒྱབ་ཁོ་རང་ཚོ་ཅིག་ཐང་ཆད་ན་ཁོ་རང་ཚོ་ལོག་འགྲོ་གི་རེད། ད་རེད། མི་གཅིག་གཉིས་སྐད་འབོད་རྒྱག་དོན་དག་འགྲུབ་གི་ཡོད་ན་ང་ཚོ་ཡི་ཉམས་པ་ལོག་སའི་མི་ཁྲི་གཅིག་རྡ་རམ་ས་ལ་ཁྲིད་འགྲོ། ང་ཚོ་ད་ལྟ་བཀའ་ཤག་ཚང་མ་བརྗེ་པོ་རྒྱག་རེད། ང་ཚོ་སྐད་འབོད་རྒྱག་བཀའ་ཤག་བརྗེ་པོ་རྒྱག་ཐུབ་རེད། ང་ཚོ་བཀའ་ཤག་བརྗེ་པོ་རྒྱག་དགོས་ལབ་མེད་དང་། ང་ཚོའི་རེ་བ་ལ་ད་ལྟ་བཀའ་ཤག་དེ་ལོ་5་རིང་འགྲོ་རོགས་བྱས་ན་བསམ་གྱི་ཡོད་མ་གཏོགས་སུ་གང་ང་ཚོ་མ་སྤེལ་དང་དེ་འདྲས་ང་ཚོ་བསམ་བློ་མེད་དང་། སོ་སོ་བསམ་ཚུལ་མ་མཐུན་པའི་སྐབས་སུ་མ་འཐེན་དེ་འདོད་པ་མེད། ཡིན་ནའི་མ་འགྲིག་པ་མ་འགྲིག་པ་བཤད་འགྲོ། ད་ལྟ་ཡིན་ན་བཤད་མ་འོངས་པ་བཤད་འགྲོ་གི་རེད། ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གིས་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་གནས་ཚུལ་གང་ལ་གང་འཚམ་ཡག་པོ་བཟོས་ཡོད་ས་རེད། ཁ་སང་སྤྱི་འཐུས་ལྷན་ཚོགས་ལ་བསྟན་པ་ཡང་དཀོན་མཆོག་ཡར་འཕེལ་ལགས་ཀྱིས་གསུངས་སོང་། འདི་རྗེས་སུ་ཡི་རང་ཡིན་ད། ད་ལྟ་འདྲ་བོ་ནི་80%་ཆག་ཡང་བཏང་80%་ལས་དེ་ཚོ་དངོས་གནས་སྤེན་པ་ཚེ་རིང་ཁོ་རང་ཚོ་བཀའ་ཤག་ཐུགས་རྗེ་ཆེ་ལབ་ཡིན། འདི་ཚོ་ཚང་མ་ཡག་པོ་རེད། འདི་ཚོ་ཚང་མ་ཡིན་པ་ཡིན་ནའི་ཕྱོགས་བཞི་མཚམས་བརྒྱད་འགྲོ་དུས་ལ་ཁ་འདྲ་མི་འདྲ་བཤད་སྤྱི་ཚོགས་དཀྲུག་བསྡད་ཤག་ད་དེ་མོ་100%་མོས་མཐུན་མེད། ཁ་སང་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ཕྱི་ལོགས་ལ་ཕྱི་དྲིལ་བཀའ་བློན་བཏང་བཞག་ན་ཡག་ཤོས་རེད། ནོར་འཛིན་སྒྲོལ་མ་བཏང་ན་ཡག་ཤོས་རེད། རྙོག་དྲ་ཉུང་བ་ཡོང་གི་རེད། ད་ཁ་སང་ནོར་འཛིན་སྒྲོལ་མ་ཐེ་ཝན་ལ་ཕེབས་དོ། པར་ཚོ་རྣམ་པ་ཚོ་གཟིགས་དང་ཡིན་མདོག་ཁ་པོ་རེད་ཤག་དོ། ཅིག་ནོར་འཛིན་སྒྲོལ་མ་ལ་ཕྱུ་པ་ཚོ་གྱོན། སྤྱན་ཤེལ་ཚོ་གྱོན། རྣམ་འགྱུར་ཚོ་ཡག་པོ་བྱས། ཕར་ཕྱོགས་ཐེ་ཝན་གྱི་ཕྱི་སྲིད་བློན་ཆེན་ཡག་པོ་རེད་ཤག་དོ། ཅིག་འགོ་ཁྲིད་དེ་འགོ་ཁྲིད་ཐུག་པ་རེད་ཡོད་རེད་ད། ད་རྙོག་དྲ་ཡང་མི་འདུག་ཞི་འཇམ་པོ་རེད། ད་གལ་སྲིད་སྤེན་པ་ཚེ་རིང་ཐེ་ཝན་འགྲོ་ན་ག་ཡིན་ག་ཡིན་རེད་ད། ཨིན་ཇི་སྐད་རྒྱག་ན་ཨིན་ཇི་སྐད་ན་ག་རེ་ནོར་གི་རེད་བསམ་སེམས་ཁྲལ་རེད། བོད་སྐད་རྒྱག་ན་བོད་སྐད་ན་ཡང་ག་རེ་ནོར་ཡོང་བསམ་སེམས་ཁྲལ་རེད། དྲང་པོ་ཞུ་ན་འདི་ར། དེ་གིས་ཁོ་རང་གི་ཕྱི་ལོགས་ལ་དོན་དག་སྒྲུབ་རྒྱུ་དེ་སྤྱི་ཚོགས་ནང་མ་སླེབས་པ་བྱས་ནོར་རྒྱུ་དེ་སྤྱི་ཚོགས་ནང་སླེབས་ཡོང་གི་འདུག་སླེབས་དུས་ཨ་ནི་ནོར་རྒྱུ་དེ་ག་ལ་ང་ཚོ་བགྲོ་གླེང་འདྲ་བོ་བྱས་འདུག་ཟེར་ན་ཨ་ནི་གཏམ་བཟང་ནི་མ་སྤྱི་ཚོགས་ནང་བབས་ཐུབ་ཀྱི་མི་འདུག་བ། དྲང་པོ་ཞུ་ན་དེ་རེད་བ་ད། འདི་ད་ང་ཚོ་ངོས་ལེན་བྱེད་དགོས་བ་ད་འདི་ཚང་མ། སྤེན་པ་ཚེ་རིང་མ་བཤད་པ་ཅིག་ང་ཚོ་བཤད་སོང་ལབ་ཀྱི་ཡོད་མ་རེད་བ། སྤེན་པ་ཚེ་རིང་ཁོ་རང་བཤད་རྒྱུ། དཔེར་ན་ད་ལྟའི་དུས་ཚོད་བོད་རྒྱ་ནག་འཆར་གཞི་རེད་ལབ་ཡ་འདྲ་བོ་འདི། དཔེ་སྐོར་དེ་ནི་སློབ་སྦྱོང་སྤྲད་དགོས་རེད་ལབ་ཡ་འདྲ་བོ་འདི། དཔེ་སྐོར་དེ་ནི་སློབ་སྦྱོང་སྤྲད་དགོས་རེད་ལབ་ཡ་ལ་སོགས་པ་དང་། དཔེ་ཆ་དེ་ནི་ཁ་སང་མི་ཚེ་སྐྱེལ་ལ་ཕན་ཐོགས་ཀྱི་མི་འདུག་ལབ་ཡ་འདི་ཚང་མ་ཁོ་རང་ལབ་རྒྱུ་རེད་བ། དེའི་ལབ་རྒྱུ་དེ་འགྲིག་མི་འདུག་ལབ་སྤྱི་ཚོགས་ནང་ཁྱེར་སླེབས་དགོས་མ་ཁོ་རང་མ་ལབ་པ་ཅིག་ལབ་སོང་ལབ་དགོས་མ་རེད་བ། ཁ་སང་། བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་མཆོག་གིས་དྲི་བ་ད་ག་རང་བཏང་སོང་། ཁྱེད་རང་གིས་ཕྱོགས་གཅིག་ནས་དཔེ་ཆ་ལྟ་ནས་མི་ཚེ་སྐྱེལ་ལ་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་ཁྱེད་རང་གིས་ཨོ་རི་ས་ལ་ད་ལྟ་མཁན་པོ་གཅིག་ལ། ཨོ་རི་ས་གི་ས་གནས་གཞིས་འགོ་དེའི་མཁན་པོ་གཅིག་རེད་དོ། མཁན་པོ་གཅིག་བྱས། ཨ་ནི་ག་རེ་བལ་ཡུལ་རེད། བལ་ཡུལ་སྡེ་བ་གཅིག་ལ་ཡང་ས་གནས་གཞིས་འགོ་གཅིག་ད་སྤྲུལ་སྐུ་གཅིག་རེད་དོ། དྲི་བ་དྲིས་སོང་། ཁྱེད་རང་གིས་ཕྱོགས་གཅིག་ནས་དཔེ་ཆ་ལྟ་ན་ནི་མི་ཚེ་སྐྱེལ་ལ་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱེད་རང་གིས་ས་གནས་གཉིས་ལ་གཞིས་འགོ་གྲྭ་པ་བསྐོས་བཞག་འདུག་བ། དེ་ཁྱེད་རང་སྐད་ཆ་དེ་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད་ལབ་དུས་ག་ལ། བཤད་ཡས་མི་འདུག་བ། ངས་སྐད་ཆ་བཤད་རྒྱུ་ཚང་མ་ཡར་མར་གཏུབ་ནས་ཁྱེར་ཡོད། གཏུབ་རྒྱུ་མ་རེད་ད། དོན་དག་རྡོག་རྡོག་ཚང་བསྡད་ཡོད་དེ་ན། རེད་བ། སོང་ཙང་། ངས་སྐད་ཆ་དེ་ད་དེ་རིང་ང་དེ་འདྲ་འདྲ་ཞིག་གང་བཞག་གི་ཡ་ནི་ལས་ཀ་འགྲོ་དགོས་འདུག་ར། ང་ཚོ་དེ་ཆུ་ཚོད་དང་པོ་ཟིན་འགྲོ་གི་འདུག་རྣམ་པ་ཚོ་ཨ་ནི། ད་གྲོས་ཚོགས་སྐད་ཆ་ཚང་མ་ཚར་ཡ་ཁོ་ར་མི་འདུག་ཡང་ང་ཚོ་སང་ཉིན་གནངས་ཉིན་དུས་ཚོད་ཞེ་དྲག་གནང་གི་སྒོ་ནས་ཡོང་བྱས། རྣམ་པ་ཚོ་ལ་མུ་མཐུད་ནས་བཤད་མཁན་ཡིན། རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྤེལ་གནང་བཞག་རོགས་ཞེས་ཞུ་ཡས་ཡིན། ག་ཟེར་ན་ད་ང་རང་གིས་བཤད་རྒྱུ་ད་ང་རང་རང་འགན་འཁྱེར་ཡོང་གི་རེད། རྣམ་པ་ཚོ་ད་ལྟ་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཡིན་ན་ཁ་སང་NDTV་གིས་བཅར་འདྲི་བྱས་ཡོད་རེད། ད་དེ་རིང་རྒྱ་གར་ལ་གཏམ་བཤད་འདྲ་བོ་སློབ་གྲྭ་ཆེན་པོ་ཞིག་ལ་གཏམ་བཤད་རེད་འདུག་བ། དེ་ནས་སྐུ་ངོ་སྲིད་ཟུར་ཕལ་ཆེར་རྡ་རམ་ས་ལ་ལ་ཡང་ཕེབས་འགྲོ་གི་ཡོད་ས། དེ་ནས་རྣམ་པ་ཚོ་ལ་ཡང་དེ་ནས་རྡ་རམ་ས་ལ་ནས་གཏམ་བཟང་དེ་ནས་གོ་ཡའི་རེ་བ་ཆེན་པོ་ཡོད་རེད་ཅེས་ཞུ་ཡས་ཡིན། རྣམ་པ་ཚང་མ་ཐུགས་ལྷོད་ལྷོད་ངང་ནས་བཞུགས་རོགས་གྱིས། ཨ་ནི་རྗེས་མ་མཇལ་ཡོང་། བོད་རྒྱལ་ལོ།